འདྲ་བྱས་བྱས་ནས་བཞག་ན་ཡང་འགྲིག་གི་ཡིན་པ་རེད། ད་འཇིག་རྟེན་པའི་ཤེས་པས་འཁྲུལ་པའི་ཡུལ་དང་ཟེར་དེ་ཀུན་རྫོབ་བདེན་པ་ཡིན། འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་དེ་མ་འཁྲུལ་བའི་ཤེས་པ། འོ་དེ་ཉིད་ལ་ནི་བདེན་པ་གཉིས་པོ་དེ་བཞག་པ་རེད་ཟེར་ཡིན་པ་རེད། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གསུངས་སོ། བརྗོད་པ་ནི་ཀུན་རྫོབ་ཡིན་པས། དེ་ཁོང་དུ་ཆུད་པར་བྱ་བའི་ཕྱིར་བདེན་པ་ནི་ཀུན་རྫོབ་ཀྱི་བདེན་པ་ཡིན་ཏེ། བརྗོད་པ་ནི་ཀུན་རྫོབ་དེ་རེད་ཟེར། བརྗོད་པ་ཟེར་དེ་ཀུན་རྫོབ་ཁོ་རང་རང་རེད་ཟེར། ཀུན་རྫོབ་དེ་ཁོང་དུ་ཆུད་པར་བྱ་བའི་བདེན་པ་དེ་ནི་ཀུན་རྫོབ་ཀྱི་བདེན་པ་ཡིན་ཏེ། གང་ལ་བརྗོད་པ་འཇུག་པ་དེ་ཡིན། དཔེར་ན། རྐང་པ་གཉིས་ཀྱིས་འགེལ་བར་བྱ་བའི་འབོག་སྟེགས་ལ་རྐང་པའི་འབོག་སྟེགས་ཞེས་བྱ་བ་དང་། ཀོ་གྲུས་འགེལ་བར་བྱ་བའི་འབོག་སྟེགས་ལ་ཀོ་གྲུ་འབོག་སྟེགས་ཞེས་བྱ་བ་ལྟ་བུའོ་ཞེས་གསུངས་སོ། འོ་དེ་དཔེ་བཞག་པ་རེད། བརྗོད་པ་ཟེར་དེ་ནི་ཀུན་རྫོབ་རེད། དེ་ཁོང་དུ་ཆུད་པར་བྱ་བ་བདེན་པ་དེ་ལ་ཀུན་རྫོབ་ཀྱི་བདེན་པ་ཟེར་ནས། ཁོང་དུ་ཆུད་པ་ཟེར་དེ་མི་མངོན་པར་བྱེད་ཅེས་ནས་ཟེར་བ་རེད། མི་མངོན་པར་བྱེད་པ་རེད། ཡས་བྱེད་ཀྱི་ཡིན་ན་ཚིག་རིང་ཙམ་བྱས་པ་ཡིན་ན། དེ་ཁོང་དུ་ཆུད་པར་བྱ་བའི་བདེན་པ་དེ་ལ་ཀུན་རྫོབ་ཀྱི་བདེན་པ་ཟེར་དེ་ཚོ་ལབ་དགོས་རེད། ད་ཀུན་རྫོབ་ཀྱི་བདེན་པ་ཟེར་ནས་ཚུར་བསྡུས་བྱས་ནས། ཀུན་རྫོབ་དེའི་ཁོང་དུ་ཆུད་པར་བྱ་བ་ཟེར་དེ་བརྗོད་མི་དགོས་མི་མངོན་པར་བྱེད་ཅེས་ནས། ཀུན་རྫོབ་ཀྱི་བདེན་པ་ཟེར་དེ་ཚོ་ལབ་པ་རེད་གསུངས་ཡིན་པ་རེད། གང་ལ་བརྗོད་པ་འཇུག་པ་དེ་ཟེར། འོ་དེ་ལ་གང་ལ་བརྗོད་པ་འཇུག་པ་དེ་དཔེར་ན་ཟེར། རྐང་པ་གཉིས་ཀྱིས་འགེལ་བར་བྱ་བའི་འབོག་སྟེགས་ལ་རྐང་པའི་འབོག་སྟེགས་ཞེས་བྱ་བ་དང་ཟེར། ང་ཚོ་ཆུ་འགེལ་དུས་སྐབས་ལ། རྐང་པས་ཆུ་འགེལ་དུས་སྐབས་དེ་ལ་ནི་རྐང་པའི་འབོག་སྟེགས་ཟེར། རྐང་པ་བཙུགས་ནས་འགྲོ་དགོས་ཀྱི་དེ་ལ་རྐང་པའི་འབོག་སྟེགས་ཟེར་ནས་དེ་ཚོ་ལབ་པ་རེད། ངོ་མ་བྱེད་ཀྱི་ཡིན་ན་རྐང་པས་འགེལ་བར་བྱ་བ་ཡིན་ཙང་རྐང་པའི་འབོག་སྟེགས་ཟེར་ཚུར་བསྡུས་པ་རེད། འགེལ་བར་བྱ་བ་ཟེར་དེ་ཚིག་དེ་མི་མངོན་པ་བྱས་ནས་ཚུར་བསྡུས་པ་རེད། ཀོ་གྲུ་འགེལ་བར་བྱ་བ་ཟེར་ཀོ་བ་བཏང་ནས་འགྲོ་དགོས་ཀྱི་དེ། གཙང་པོ་ནང་གཙང་པོ་ཆེན་པོ་ཡིན་ན་ཀོ་བ་བཏང་ནས་མ་གཏོགས། རྐང་པ་བོར་ན་ཤི་གི་རེད་བ། དེ་ནི་ཆུ་ནང་མར་ཟག་གི་རེད་བ། དེ་ས་དེ་ལ་ཀོ་གྲུ་འགེལ་བར་བྱ་བ་རེད། དེ་ཡིན་ནའི་ཀོ་གྲུ་འབོག་སྟེགས་ཟེར་ནས་ལབ་པ་རེད། འབོག་སྟེགས་ཞེས་ཀོ་གྲུ་འབོག་སྟེགས་ཞེས་བྱ་བ་ལྟ་བུའོ་ཞེས་གསུངས་སོ་ཟེར། ཆུ་བརྒལ་བྱེད་པ་ཡིན་པ་ལ་འགའ་ཞིག་འགའ་ཞིག་རྐང་པ་བཙུགས་བྱས་ནས་བརྒལ་འགྲོ་དགོས་རེད། འགའ་ཞིག་འགའ་ཞིག་ཀོ་བ་བཏང་ནས་འགྲོ་དགོས་རེད། དཔེར་ན་ཟམ་པ་ལྟ་བུ་བྱེད་ཀྱི་ཡིན་ན་རྐང་པ་བཙུགས་ནས་འགྲོ་ན་འགྲིག་གི་རེད་པ། ད་རེས་སང་ཉིན་བྱེད་ཀྱི་ཡིན་ན་འཁོར་ལོ་ནང་འགྲོ་བ་ཡིན་ཙང་ནི་འཁོར་ལོ་འབོག་སྟེགས་ཟེར་ན་འགྲིག་གི་ཡིན་པ་རེད། འཁོར་ལོ་འབོག་སྟེགས་ཟེར། འཁོར་ལོ་གིས་བརྒལ་བར་བྱ་བ་ཡིན་ཙང་འཁོར་ལོ་འབོག་སྟེགས་ཟེར་ན་འགྲིག་གི་ཡིན་པ་རེད། བསྡུ་བ་ལས། དེ་བཞིན་ཉིད་རྟོགས་པའི་མཉམ་གཞག་གི་འཕགས་པའི་ཡེ་ཤེས་ནི། དོན་དམ་པར་ཡོད་པར་གསུངས་ཏེ། ཀུན་རྫོབ་ཏུ་ཡོད་པར་འཇོག་པའི་རྒྱུ་མཚན་སྔ་མ་གཉིས་མེད་པ་ལ་དགོངས་སོ་ཟེར། འོ་བསྡུ་བ་ལས་གསུངས་པ་དེ་ཡིན་ན་དེ་བཞིན་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་པར་ཡོད་ཟེར་ནས་གསུངས་བཞག་ཟེར། དེ་ག་རེ་རེད་ཟེར། དེ་ཀུན་རྫོབ་བདེན་པ་རེད་མ་གཏོགས་དོན་དམ་བདེན་པ་མ་རེད་པ། དེ་བཞིན་ཉིད་རྟོགས་པའི་ཡེ་ཤེས་དེ། དེ་ཀུན་རྫོབ་བདེན་པ་ཡི་གེ་ཡི་གེ་གཅིག་ལ་ནི་འོ་རེད། དོན་དམ་པར་ཡོད་པར་གསུངས་ཏེ་ཟེར། ཀུན་རྫོབ་ཏུ་ཡོད་པར་འཇོག་པའི་རྒྱུ་མཚན་སྔ་མ་གཉིས་མེད་པ་ལ་དགོངས་སོ་ཟེར། དེ། མཉམ་གཞག་ཡེ་ཤེས་དེ་ལ་ཀུན་ནས་ཉོན་མོངས་ཀུན་ནས་སློང་བ་ཟེར་མཁན་དེ་དང་དག་པའི་གཞི་ཟེར་ཏེ་དེ་མེད་པ་ལ་དགོངས་པ་རེད། དེ་ཀུན་ནས་ཉོན་མོངས་ཀུན་ནས་སློང་བ་དག་ཡོད་མིན་གང་ཞིག་དེ་དག་པའི་གཞི་ཟེར་མཁན་དེ་ཡོང་གི་རེད་པ། རྒྱུ་མཚན་སྔ་མ་གཉིས་མེད་པ་ལ་དགོངས་སོ་ཟེར་དེ་ག་རེ་ཡིན་ན། འཕགས་པའི་མཉམ་གཞག་ཡེ་ཤེས་ནི་གཞན་དབང་རེད་པ། གཞན་དབང་ཡིན་ཙང་ཀུན་བཏགས་དག་པའི་གཞི་ཨེ་ཡིན་ཟེར་ན་ཡིན་ཟེར་དགོས་རེད་པ། ཀུན་བཏགས་དག་པའི་གཞི་ཟེར་དགོས་རེད་པ། དག་པའི་གཞི་དེ་ཡིན་ཟེར་དགོས་ཀྱི་རེད་པ། རྒྱུ་མཚན་སྔ་མ་གཉིས་མེད་ཟེར་དེ་ག་འདྲ་ཅིག་ལ་ཟེར་བ་རེད་ད། ཀུན་བཏགས་དག་པའི་གཞི་ཡིན་པ་ཙམ་གྱིས་འགྲིག་གི་མེད་པ་རེད་དེ། དེ་ལ་ཐོས་པ་ར་མི་འདུག་ཏོག་ཙམ་གསུང་དགོས། ཏོག་ཙམ་རྒྱག་དགོས་ཀྱི་ཡིན་པ་རེད། ད་གིན་དེ་འདུག་པ། མིང་དང་བརྡ་ཡི་ཐ་སྙད་ཀྱིས་བཏགས་པའི་ངོ་བོ་ཉིད་དང་། ཐ་སྙད་འདོགས་པའི་ཚད་མས་གཞི་གཅོད་པའི་ཐ་སྙད་དུ་ཡོད་པ་ཞེས་བྱའོ་ཟེར། ཨོ་དེ། མཉམ་གཞག་ཡེ་ཤེས་དེ་ལ་མཚུངས་པའི་བཟོ་ལྟ་རེ་ཅིག་འདུག་པ་དེ། མིང་དང་བརྡ་ཡི་ཐ་སྙད་ཀྱིས་བཏགས་པའི་ངོ་བོ་ཉིད་དང་ཟེར་དེ་ནི་མཚུངས་ཏེ་ཡོད་རེད་པ། ཐ་སྙད་འདོགས་པའི་ཚད་མས་གཞི་གཅོད་པ་ཟེར་དེ་མཚུངས་ཏེ་ཡོད་རེད་པ། དེ་གཉིས་ཀ་རེད་དེ་ཡོད་རེད་པ། ཐ་སྙད་འདོགས་པའི་ཚད་མས་གཞི་གཅོད་པ་ཡིན་པར་ཐལ། ནི་རང་ལ་ཐ་སྙད་བཏགས་ཡ་ཡོད་རེད་པ། རང་ལ་ནི་ཀུན། དཔེར་ན་མཉམ་གཞག་ཡེ་ཤེས་དེའི་སྟེང་དུ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཅིག་ཡོང་གི་རེད་པ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ཅིག་ཡོད་པ་ཡིན་ན། ཀུན་བཏགས་ལྡོག་པའི་གཞི་དེ་མཉམ་གཞག་ཡེ་ཤེས་བཞག་དགོས་རེད་མ་གཏོགས་མཉམ་གཞག་ཡེ་ཤེས་དེ་ལས་ལོགས་སུ་ནི་བཞག་ཡ་ཡོད་མ་རེད། རྒྱུ་མཚན་སྔ་མ་གཉིས་མེད་པ་ལ་དགོངས་སོ་ཟེར་ཏེ་རྒྱུ་མཚན་སྔ་མ་གཉིས་པོ་དེ་ག་འདྲ་ཡིན་ན། དེ་ཡི་རྗེས་ཐོབ་ཀྱི་ཡེ་ཤེས་ནི་ཀུན་རྫོབ་དང་དོན་དམ་གཉིས་ཀ་ཡོད་པར་གསུངས་ཏེ་ཟེར། དེ་རྗེས་ཐོབ་ཡེ་ཤེས་དེ་ལ་བསམ་བློ་བཏང་ན་དེ་ཏོག་ཙམ་གསལ་འགྲོ་གི་མི་འདུག་དེ་ཀུན་རྫོབ་ཏུ་ཡོད། དོན་དམ་དུ་ཡོད། དོན་དམ་གཉིས་ཀ་ཡོད་པར་གསུངས་ཏེ། ཐ་སྙད་ཀྱི་ཚད་མ་ལ་དམིགས་པའི་སྒོ་ནས་ཐ་སྙད་དུ་ཡོད་པར་གསུངས་སོ། ཐ་སྙད་དུ་བའི་གཞི་ཡི་ཚད་མར་གྱུར་པ་དང་ཀུན་ནས་ཉོན་མོངས་ཀུན་ནས་སློང་བའི་དམིགས་པ་བྱེད་པའི་ཀུན་རྫོབ་ཏུ་ཡོད་པ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་དམ་པར་ཡོད་པ་དང་མི་འགལ་ཏེ་ཟེར། རྗེས་ཐོབ་ཡེ་ཤེས་དེ་ནི་ཀུན་རྫོབ་ཏུ་ཡོད་དོན་དམ་དུ་ཡོད་ཟེར་ཏེ། དོན་དམ་དེ་ཡིན་ན་སྦྱོར་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་དེ་རེད། ཀུན་རྫོབ་ཏུ་ཡོད་ཟེར་དེ་སྦྱོར་ཚུལ་གཉིས་པའི་དབང་དུ་བྱས་པའི་ཀུན་རྫོབ་དེ་རེད། ད་མཉམ་གཞག་ཡེ་ཤེས་དེ་ཡིན་ན་སྦྱོར་ཚུལ་གཉིས་པའི་དབང་དུ་བྱས་པའི་ཀུན་རྫོབ་ཏུ་མེད། དོན་དམ་པར་ཡོད་ཟེར་གྱི་ཡིན་པ་རེད། ད་དེ་ཡི་མེད་དེ་ཀུན་རྫོབ་ཏུ་སྦྱོར་ཚུལ་གཉིས་པའི་དབང་དུ་བྱས་པའི་ཀུན་རྫོབ་ཏུ་མེད་དེ། རྒྱུ་མཚན་སྔ་མ་གཉིས་པོ་དེ་མ་ཚང་བའི་ཕྱིར། རྗེས་ཐོབ་ཡེ་ཤེས་དེ་ལ་རྒྱུ་མཚན་སྔ་མ་གཉིས་པོ་དེ་ཚང་བའི་ཕྱིར་ཟེར་གྱི་ཡིན་པ། ད་ཟག་བཅས་དང་ཟག་མེད་དབྱེ་བ་ཕྱེ་ཡིན་པ་རེད། རྗེས་ཐོབ་ཡེ་ཤེས་དེ་ཟག་བཅས་རེད་བ། མཉམ་གཞག་ཡེ་ཤེས་དེ་ཟག་མེད་རེད་བ། ཨོ་དེའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་པ། ཐ་སྙད་འདོགས་པའི་གཞི་ཡི་ཚད་མར་གྱུར་པ་དང་། ཀུན་ནས་ཉོན་མོངས་ཀུན་ནས་སློང་བ་དམིགས་པ་བྱེད་པའི་ཀུན་རྫོབ་ཏུ་ཡོད་པ་ནི་ཟེར་ཏེ་རྗེས་ཐོབ་ཡེ་ཤེས་དེ་རེད། ཀུན་ནས་ཉོན་མོངས་ཀུན་ནས་སློང་བའི་དམིགས་པ་ཡི་བྱེད་ཀྱི་རེད། ཐ་སྙད་འདོགས་པའི་གཞི་ཡི་ཚད་མ་ཡི་གྱུར་གྱི་རེད། ད་ཐ་སྙད་འདོགས་པའི་གཞི་ཡི་ཚད་མ་གྱུར་པ་ཟེར་ཏེ། ཀུན་བཏགས་ཀྱི་གདགས་གཞི་ཡིན་པ་གཅིག་པུ་ལ་བཞག་ཡ་མེད་པ་རེད་དེ། ཀུན་བཏགས་ཀྱི་གདགས་གཞི་ཡིན་པ་གཅིག་པུ་ལ་བཞག་པ་ཡིན་ན་ནི། མཉམ་གཞག་ཡེ་ཤེས་དེ་ཡང་ཀུན་བཏགས་གདགས་པའི་གཞི་ཆགས་འགྲོ་གི་རེད། དེ་རྩོད་གཞི། དབུ་སེམས་གཉིས་ཀྱིས་ནི་ཀུན་བཏགས་གདགས་པའི་གཞན་དབང་དེ་རྩོད་གཞི་ཡིན་ཟེར་ཞེས་རོ། དབུ་སེམས་ཀྱི་མཁས་པ་རྣམས་ཀྱིས་གཞན་དབང་དེ་ནི་རྩོད་གཞི་གི་གཙོ་བོ་ཡིན་ཟེར། འོ་དེ་ལྟ་བུ་རྩོད་གཞི་དེ་མ་ཡིན་ཟེར་གྱི་ཡོད་པ་འདྲ། མཉམ་གཞག་ཡེ་ཤེས་དེ། དེ་ལྟ་བུ་རྩོད་གཞི་དེ་མ་ཡིན་ཟེར། དེ་ལ་དོགས་པ་རིམ་དུ་ཆུང་བ་ཡོད་རེད་བ། མཉམ་གཞག་ཡེ་ཤེས་ལ། རྗེས་ཐོབ་ཡེ་ཤེས་དེ་ནི་ཁོ་ཟག་བཅས་ཡིན་ཙང་ནི་སྤྱིར་བཏང་ནི་དེ་ཆགས་འགྲོ་གི་ཡིན་པ་རེད། དབུ་སེམས་གཉིས་ཀྱི་རྩོད་གཞི། རྩོད་གཞི་བྱེད་པའི་གཞན་དབང་དེ་རེད་འགྲོ་གི་ཡིན་པ་རེད། མཉམ་གཞག་ཡེ་ཤེས་དེ་དབུ་སེམས་གཉིས་ཀྱི་རྩོད་གཞི་བྱེད་པའི་གཞན་དབང་དེ་མེད་པ་ཡིན་པ་རེད། ཐ་སྙད་འདོགས་པའི་གཞི་ཡི་ཚད་མར་གྱུར་པ་དང་ཟེར། ཐ་སྙད་འདོགས་པའི་གཞི་ཡི་ཚད་མར་གྱུར་པ་སྤྱིར་བཏང་ནས་བཤད་པ་ཡིན་ན། ཐ་སྙད་འདོགས་པའི་གཞི་ཡི་ཚད་མར་གྱུར་པ་དེ་རེད་དེ་ཡོད་རེད། ཡིན་ནའི་དེ་ལ་ཟག་བཅས་ཀྱི་ཡིན་དགོས་ཀྱི་འདུག་ཟེར་ན་ནི་འགྲིག་གི་མི་འགྲོ། ཀུན་རྫོབ་ཏུ་ཡོད་པ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་དམ་པར་ཡོད་པ་དང་མི་འགལ་ཏེ། རྣམ་བཤད་རིགས་པ་ལས། ཉན་ཐོས་སྡེ་པའི་དོན་དམ་པ་སྟོང་པ་ཉིད་ལས། ལས་དང་རྣམ་སྨིན་ཡོད་ལ་བྱེད་པ་པོ་ནི་མེད་མོད་སོ་ཞེས་གསུངས་པ་དེ་དོན་དམ་པ་ཡིན་ན་ཇི་ལྟར་ན་ཆོས་ཐམས་ཅད་ངོ་བོ་ཉིད་མེད། ཀུན་རྫོབ་ཏུ་ཡིན་ན་ནི་དེ་བྱེད་པ་པོ་ཡོད་པས་དེ་མེད་མོད་སོ་ཞེས་ཇི་ལྟར་བརྗོད་ཅེས་རྩོད་པའི་ལན་དུ་ཀུན་རྫོབ་ཏུ་དོན་དམ་གང་ཡིན་ཞེ་ན། དེ་ལས་དེ་གཉིས་སུ་ཡོད་པ་ཤེས་པས། དེ་གཉིས་གང་ཡིན་ཞེས་དྲིས་པ་ན་མེད་དུ་བརྗོད་པ་དང་གདགས་པ་དང་ཐ་སྙད་ནི་ཀུན་རྫོབ་ཡིན་ལ། མེད་ཅེས་བརྗོད་པ་བྱས། གདགས་པ་བྱས། ཐ་སྙད་ཟེར་དེ་བཞི་པོ་དེ་ནི་ཀུན་རྫོབ་རེད། ཆོས་རྣམས་ཀྱི་རང་གི་མཚན་ཉིད་ནི་དོན་དམ་པ་ཡིན་ནོ་ཞེ་ན། འོ་ན་དེ་ལྟ་ན་ལས་དང་རྣམ་སྨིན། ལས་དང་རྣམ་པར་སྨིན་པ་གཉིས་མེད་དུ་ཡང་ཡོད། རང་གི་མཚན་ཉིད་དུ་ཡང་ཡོད་པས་དེ་གཉིས་ཇི་ལྟར་འདོད་པ། ཡོད་དུ་རྟོགས་ལ་རག་སོ་ཞེས་གསུངས་ཏེ། དོན་དམ་པར་ཡོད་ཚུལ་ནི་སྔ་མ་དང་། ཀུན་རྫོབ་ཏུ་ཡོད་ཚུལ་ནི་ཕྱི་མ་ལྟར་ཏེ་ཟེར། དེ་གཉིས་དབྱེ་བ་ཕྱེ་བྱས་ནས་ལན་རྒྱག་དགོས་དགོས་པའི་སྒྲ་དང་བ་དེ། ལས་དང་རྣམ་སྨིན་ཡོད་ལ་ཟེར། བྱེད་པ་དེ་མེད་མོད་སོ་ཟེར་དེ་མདོ་ཡི་ཚིག་རེད་བ། ད་དེ་ལ་ནི་ཉན་ཐོས་སྡེ་པ་གིས་རྩོད་པ་ཅིག་རྩོད་ཀྱི་ཡིན་པ་རེད། རྩོད་པ་དེ་ག་འདྲ་ཟེར་བ་ཟེར་ན་ལས་དང་རྣམ་སྨིན་མེད། ཡོད་ལ། ནི་དེ་བྱེད་པ་པོ་མེད་ཟེར་དེ་ཀུན་རྫོབ་ཏུ་རྩོད་དགོས་རེད། དོན་དམ་པར་ཡོད་མེད་ལ་རྩོད་དགོས་རེད། འོ་དེ་དྲི་བ་དྲིས་ཀྱི་ནི། དོན་དམ་པར་ཡོད་མེད་ལ་རྩོད་པ་ཡིན་ན་ལས་དང་རྣམ་སྨིན་ཡོད་ལ། བྱེད་པ་པོ་མེད་མོད་སོ་ཟེར་དེ་འགྲིག་གི་མ་རེད། ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཟེར་ནས་གསུངས་འདུག་མ། ངོ་བོ་ཉིད་མེད་པ་ཟེར་གསུང་གིན་གསུང་གིན་ཅིག་ལ་ལས་དང་རྣམ་སྨིན་གཉིས་པོ་དེ་ནི་ཡོད་ཟེར་དོན་དམ་དུ་ཡོད་ཟེར་ནི་གང་འདྲ་ཟེར་བཤད་ག་ཟེར། ཀུན་རྫོབ་ཏུ་ལ་རྩོད་པ་ཡིན་ན་ནི་བྱེད་པ་པོ་དེ་ཀུན་རྫོབ་ཏུ་ཡོད་རེད་བ། བྱེད་པ་པོ་ལ་ནི་མེད་ཟེར་དེ་ག་འདྲ་ཟེར་བཤད་ག་ཟེར། ཨོ་ཏོ་ཟེར་བྱས་ནས་ཉན་ཐོས་སྡེ་པ་ཚོས་རྩོད་པ་རྩོད་པ་ཡིན་པ་རེད། ད་རང་ལུགས་ལན་རྒྱག་དུས་སྐབས་ལ་ནི་དེ་གཉིས་གཉིས་པོ་དེ་དབྱེ་བ་ཕྱེ་ནས་བྱེད་དགོས་རེད། ཀུན་རྫོབ་ཏུ་ཡོད་ཚུལ་དང་དོན་དམ་དུ་ཡོད་ཚུལ་གཉིས་ཡོད་པའི་ནང་ནས་གཉིས་པོའི་ནང་ནས་དབྱེ་བ་ཕྱེ་བྱས་ནས་ནི་ལན་རྒྱག་དགོས་རེད་གསུངས་ཡིན་པ་རེད། དོན་དམ་པར་ཡོད་ཚུལ་ནི་སྔ་མ་དང་ཟེར། དོན་དམ་པར་ཡོད་ཟེར་དེ་སྔ་མ་ལ་ནང་བཞིན་ཅིག་བཞག་བྱེད་དགོས་རེད། ཀུན་རྫོབ་ཏུ་ཡོད་ཚུལ་ཟེར་དེ་ཡིན་ན་ཕྱི་མ་བཞག་བྱེད་དགོས་རེད་ཟེར་ཡིན་པ་རེད། དེ་གཉིས་ཀ་ཡང་ཡོད་ཅེས་པའི་དོན་ནམ་ཟེར། དོན་དམ་དེར་ཡོད་པར་འདོད་ཀྱང་། དོན་དམ་པར་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་ནི་སྒྲ་ཇི་བཞིན་པར་མི་འདོད་པས་བདེན་པ་ལ་མི་འགལ་ལོ་ཟེར། དོན་དམ་པར་ངོ་བོ་ཉིད་མེད་ཟེར་དེ། ནི་དེ་ཡིན་ན་སེམས་ཙམ་པ་གིས་ནི་སྒྲ་ཇི་བཞིན་དུ་ཁས་ལེན་གྱི་མ་རེད། ལན་དང་རྣམ་སྨིན་དོན་དམ་པར་ཡོད་པ་དེ་ཁས་ལེན་གྱི་རེད་ལ། ཆོས་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་ཟེར་ཏེ་དགོངས་གཞི་བཞག་གི་རེད་མ་གཏོགས་དེ་སྒྲ་ཇི་བཞིན་པ་ཁས་ལེན་གྱི་མ་རེད་གསུངས་ཡིན་པ་རེད། གང་ཟག་ཀུན་རྫོབ་ཏུ་ཡོད་ཀྱང་རྫས་སུ་མེད་ཟེར། གང་ཟག་ད་ལྟ་བྱེད་པ་པོ་དེ། བྱེད་པ་པོ་ནི་མི་དམིགས་སོ་ཟེར་ཏེ་རྫས་སུ་མེད་ཞེས་པའི་དོན་ཡིན། རྫས་ཟེར་ཏེ་རང་རྐྱ་ཐུབ་པའི་རྫས་ཟེར་ཡིན་པ་རེད། འོ་དེ་ལྟ་བུ་རྫས་ཡོད་སུ་མེད་ཞེས་པའི་དོན་ཡིན། ལན་དང་རྣམ་སྨིན་ཀུན་རྫོབ་ཏུ་ཡོད་ཅིང་རྫས་སུ་ཡང་ཡོད་ལ། འཇིག་རྟེན་པའི་ཤེས་པའི་ཡུལ་ཡིན་པས། སྦྱོར་ཚུལ་གཉིས་པའི་དོན་དམ་དུ་མེད་པ་དང་དེ་ཉིད་འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་མིན་ཏེ། དེའི་ཡུལ་ནི་བརྗོད་དུ་མེད་པ་སྤྱི་ཡི་མཚན་ཉིད་ཡིན་པའི་ཕྱིར་རོ་ཞེས་དང་། འོ་དེ་ཡི་ཉན་ཐོས་སྡེ་པ་ཡི་ཚུལ་དཔྱོད་པ་ཡིན། མདོ་ཡི་ལུང་དེ་ལ་བརྟེན་ཅིང་། དེ་བྱུང་ས་དེ་ཡིན་ན་རྣམ་བཤད་རིགས་པ་ལས་བྱུང་བ་རེད་པ། རྣམ་བཤད་རིགས་པ་དེ་ཡིན་ན་སློབ་དཔོན་དབྱིག་གཉེན་གྱིས་བརྩམས་པ་རེད་པ། འོ་དེ་ཡི་དེ་ནས་དོན་དམ་པ་སྟོང་པ་ཉིད་ཟེར་གྱི་སྟོང་ཉིད་16ཡིན་ནོ་ནས་དོན་དམ་པ་སྟོང་པ་ཉིད་ཟེར་གྱི་ཡོད་པ། འོ་དེ་ཡི་ཁ་ཐུག་དེ་རྩོད་པ་དེ་ཡོང་བ་རེད། དེ་ཡི་དོན་དམ་པ་སྟོང་པ་ཉིད་གཏན་ལ་འབེབས་པའི་ཁ་ཐུག་དེ་ལ་ལན་དང་རྣམ་སྨིན་ནི་ཡོད་ལ། བྱེད་པ་པོ་ནི་མི་དམིགས་སོ་ཟེར་དེ་འདྲ་མདོ་ཡི་ཚིག་ཅིག་འདུག་འོ་དེ་ཡོད་ཟེར་དེ་དང་མེད་ཟེར་དེ་དོན་དམ་དབང་དུ་བྱེད་དགོས་རེད། ཀུན་རྫོབ་དབང་དུ་བྱེད་དགོས་རེད། འོ་དེ་ཚོ་བྱེད་ཀྱི་ནི་ཉན་ཐོས་སྡེ་པ་རྩོད་པ་རེད། དོན་དམ་དབང་དུ་བྱས་པ་ཡིན་ན་ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་མེད་གསུངས་པ་རེད། དེ་སངས་རྒྱས་ཀྱི་ལ་ད་ལྟའི་ལན་དང་རྣམ་སྨིན་དོན་དམ་དུ་ཡོད་ལ། བྱེད་པ་པོ་གང་ཟག་དེ་ཡིན་ན་དོན་དམ་དུ་མེད་ཟེར་ནས་དེ་འདྲ་དབྱེ་བ་ཕྱེ་ནས་གསུང་དགོས་མི་འདུག་ཆོས་ཐམས་ཅད་ངོ་བོ་ཉིད་མེད་ཟེར་ནས་གསུངས་ཚར་བ་རེད་པ། ཀུན་རྫོབ་ཏུ་ཟེར་གྱི་འདུག་ན་ཨ་ནི་ཀུན་རྫོབ་ཏུ་ཡོད་དང་མེད་ཟེར་ལབ་པ་ཡིན་ན་ལན་དང་རྣམ་སྨིན་ཀུན་རྫོབ་ཏུ་ཡོད་ལ་བྱེད་པ་པོ་ཀུན་རྫོབ་ཏུ་མེད་ཟེར་ནས་དབྱེ་བ་ཕྱེ་མེད་པར་ཐལ། བྱེད་པ་པོ་ཡང་ཀུན་རྫོབ་ཏུ་ཡོད་པའི་ཕྱིར་ཟེར་ནས་འོ་དེ་ཚོ་གསུངས་པ་རེད། འོ་དེ་ཉན་ཐོས་སྡེ་པའི་རྩོད་པ་དེ་ཚོ་སུ་ཡིན་པ་རེད། ད་རང་ལུགས་ལ་བྱེད་ཀྱི་ཡིན་ན་ནི། མེད། བྱེད་པ་པོ་མེད་ཟེར་འདི་བྱེད་པ་པོ་རྫས་སུ་མེད་ཞེས་པའི་དོན་ཡིན། ལན་དང་རྣམ་སྨིན་ཡོད་ཟེར་ཏེ་སྦྱོར་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་པར་ཡོད་ཞེས་པའི་དོན་ཡིན། བྱེད་པ་པོ་མེད་ཟེར་ཏེ་བྱེད་པ་པོ་གང་ཟག་དེ་ཡིན་ན་སྤྱིར་བཏང་ནས་ཀུན་རྫོབ་ཙམ་དུ་ཡོད་རེད་དེ་ཡིན་ན་རྫས་སུ་ཡོད་མ་རེད། ལན་དང་རྣམ་སྨིན་གཉིས་པོ་དེ་ནི་སྦྱོར་ཚུལ་གཉིས་པའི་དབང་དུ་བྱས་པ་ཡིན་ན་ཀུན་རྫོབ་ཏུ་ཡོད་རེད། རྫས་སུ་ཡོད་རེད། རྫས་ཡོད་རེད་ཟེར་གྱི་ཡིན་པ་རེད། རྫས་ཡོད་རེད། གང་ཟག་དེ་རྫས་ཡོད་མ་ཡིན་བཏགས་ཡོད་ཡིན་ཟེར་དེ་ཡིན་པ་རེད། ཨོ་ཏོ་སི་ཅི་ལས་བརྒྱབ་པ་ཡིན་གསུང་གི་ཡིན་པ་རེད། ཡང་ཚིག་དེ་ཁོ་རང་རང་གོ་ཁག་པོ་འདུག་བ། དེ་དབུ་མ་ནང་ལ་དྲངས་བཞག་ཡོད་རེད། མཛོད་ནང་ན་ཡང་ཚིག་དེ་དྲངས་བཞག་འདུག་བ། ལན་དང་རྣམ་སྨིན་ཡོད་ལ་བྱེད་པ་པོ་ནི་མི་དམིགས་སོ་ཟེར་དུས་ཁོ་ལ་ཚིག་དེ་གོ་ཡ་ཟེར་གྱི་ཁག་པོ་འདུག་བ། ལན་དང་རྣམ་པར་སྨིན་པ་ཡོད་བྱེད་པ་པོ་ནི་མེད་ཟེར། དོན་དམ་དབང་དུ་བྱས་པ་ཡིན་ན་གང་ག་མེད་ཟེར་ན་འགྲིག་གི་རེད་བ། ཀུན་རྫོབ་དབང་དུ་བྱས་ན་གང་ག་ཡོད་ཟེར་ན་འགྲིག་གི་རེད་དེ། དབྱེ་བ་ཕྱེ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ཏེ། རྫས་བཏགས་ཀྱི་དབྱེ་བ་ཕྱེ་བ་ཡིན་ཟེར་ན་འགྲིག་གི་མི་རེད། རྫས་ཡོད་དང་བཏགས་ཡོད་ཀྱི་སྒོ་ནས་དབྱེ་བ་ཕྱེ་བ་མ་གཏོགས་སྤྱིར་བཏང་ནས་ཀུན་རྫོབ་དང་དོན་དམ་ཟེར་དེ་མ་རེད། ཀུན་རྫོབ་ལ་བཞག་གི་ཡིན་ན་གཅིག་པ་རེད། དོན་དམ་ལ་བཞག་གི་ཡིན་ན་གཅིག་པ་རེད་གསུངས་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ནི། དེ་གཉིས་ཀ་ཡོད་ཅེས་པའི་དོན་ནོ། དོན་དམ་དེ་ཡོད་པར་འདོད་ཀྱང་ཟེར། དོན་དམ་པར་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་ནི་ཟེར། དོན་དམ་དེར་ཡོད་པར་འདོད་ཀྱང་ཟེར་ཏེ་སྦྱོར་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་དེ་རེད། སྦྱོར་ཚུལ་དང་པོའི་དབང་དུ་བྱས་པའི་དོན་དམ་དེ་ཡོད་རེད་ཟེར། ལན་དང་རྣམ་སྨིན་ཡོད་རེད། དེ་ཡོད་པ་ཡིན་ན་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་དེ་ཚོ་འགལ་འགྲོ་གི་འདུག་ཟེར་ཉན་ཐོས་སྡེ་པས་དེ་གསུངས་པ་རེད་བ། དེ་ངས་སྒྲ་ཇི་བཞིན་དུ་ཁས་ལེན་གྱི་མེད་ཟེར། དེ་ལ་དགོངས་གཞི་བཞག་གི་ཡིན་གསུངས་པས། འོ་ད་ལྟ་དོན་དམ་དུ་ཡོད་དམ་མེད་ཟེར་དྲི་བ་དེ་ཡིན་ན། དོན་དམ་ཡོད་ཟེར་དེ་ཡིན་ན། སྦྱོར་ཚུལ་སྔ་མའི་དབང་དུ་བྱས་པའི་དོན་དམ་པ་ཟེར། དེ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་19ལ་བཞག་གི་རེད་བ། དེ་ལས་དང་ཉོན་མོངས་ག་ས་ལས་དང་རྣམ་སྨིན་གཉིས་པོ་དེ་ནི་དེ་ཡོད་རེད་བ། ཀུན་རྫོབ་ཏུ་ཡོད་ཟེར་དེ་ཕྱི་མ་དེ་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་མཁན་དེ་ཀུན་རྫོབ་ཏུ་ཡོད་ཚུལ་དེ་རེད། དེ་ཡིན་ཙང་ལས་དང་རྣམ་སྨིན་དེ་ཀུན་རྫོབ་ཏུ་ཡང་ཡོད། དོན་དམ་དུ་ཡང་ཡོད་ཟེར་ནས་ལབ་དགོས་འདུག། འཇིག་རྟེན་པའི་ཤེས་པའི་ཡུལ་ཡིན་པས། འཇོག་ཚུལ་གཉིས་པའི་དོན་དམ་དུ་མེད་པ་དང་ཟེར། འཇིག་རྟེན་པའི་ཤེས་པའི་ཡུལ་ཡིན་ཟེར་ཙང་དོན་དམ་བདེན་པ་མ་ཡིན། འཇོག་ཚུལ་གཉིས་པའི་དབང་དུ་བྱས་པའི་དོན་དམ་ཟེར་དེ་དོན་དམ་བདེན་པ་ཡིན་དགོས་རེད་དེ་མ་ཡིན། དེ་ཉིད་འཇིག་རྟེན་ལས་འདས་པའི་ཤེས་པའི་ཡུལ་མིན་ཏེ་ཟེར། ལས་དང་རྣམ་སྨིན་གཉིས་པོ་དེ་ཡུལ་མིན་ཏེ། དེ་ནི་དེ་ཡི་ཡུལ་ནི་བརྗོད་དུ་མེད་པ། སྤྱི་ཡི་མཚན་ཉིད་ཡིན་པའི་ཕྱིར་རོ་ཟེར། བརྗོད་དུ་མེད་པ་ཟེར་ཡིན་དུས་ད་ཡོངས་གྲུབ་གཅིག་པུ་ཡིན་པ་རེད་དོ། འོ་དེ་སྤྱི་ཡི་མཚན་ཉིད་ཡིན་པའི་ཕྱིར་ཟེར་ཏེ་སྤྱི་མཚན་ཡིན་ཟེར་གྱི། ད་ལྟ་ཅི་རེད། སྤྱི་ཡི་མཚན་ཉིད་ཡིན་པའི་ཕྱིར་ཟེར། བདག་མེད་རྣམ་པ་གཉིས་པོ་དེ་སྤྱི་མཚན་རེད་བ། ཐེག་ཆེན་པ་ཁ་ཅིག་ཆོས་ཐམས་ཅད་རང་གི་མཚན་ཉིད་དུ་མེད་ལ་ཀུན་རྫོབ་ཏུ་ཡོད་པར་གསུངས་སོ་ཞེས་སྨྲ་བ་ལ་སྔར་གྱི་ཀླན་ཀ་དེ་འཇུག་པ། རྣམ་བཤད་རིགས་པ་ལས་བཤད་པ་དེ་ཡང་ཤིན་ཏུ་གསལ་ལོ་ཟེར། འོ་ད་ཐེག་ཆེན་པ་འགའ་ཞིག་གིས་ནི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་ཟེར་དེ་ལ་ནི་སྔར་གྱི་ཀླན་ཀ་དེ་ཡོང་གི་རེད་ཟེར། སྔར་གྱི་རྩོད་པ་དེ་ཡོང་གི་རེད་ཟེར། ཉན་ཐོས་སྡེ་པའི་རྩོད་པ་དེ། ག་འདྲ་རེད་ཟེར་ན་ལས་དང་རྣམ་སྨིན་ཡོད་ཟེར་ལབ་ཡོད་རེད་བ། བྱེད་པ་པོ་མེད་ཟེར། དབྱེ་བ་ཕྱེ་བ་རེད་བ། དེ་དབྱེ་བ་ཕྱེ་ཙང་ཆོས་ཐམས་ཅད་ཡོད་ནི། བདེན་པར་མེད། རང་གི་མཚན་ཉིད་ཀྱིས་མེད་ཟེར་མཁན་དེ་ལ་ལན་དེ་ཡོད་མ་རེད། དེ་གཉིས་དབྱེ་བ་ག་འདྲ་ཕྱེ་དགོས་རེད། དེ་མདོ་ཡི་ལུགས་དེ་ནི། རྩོད་པ་ཡོང་གི་རེད་མ་གཏོགས། དེ་གསལ་པོ་བྱས་ནས་བཤད་ཐུབ་ཀྱི་མ་རེད་གསུངས་ཡིན་པ་རེད། སྔར་གྱི་ཀླན་ཀ་དེ་འཇུག་པ་ཟེར་འདུག་བ། སྔར་གྱི་ཀླན་ཀ་དེ་འཇུག་པ་ཟེར་ཏེ། སྔར་གྱི་རྩོད་པ་དེ་དེ་ལས་དབུ་མ་པ་དེ་ལ་འཇུག་གི་རེད་ཟེར། དབུ་མ་པ་ཡིས་ཆོས་ཐམས་ཅད་ངོ་བོ་ཉིད་མེད་ཟེར་ནས་གསུངས་པ་རེད་བ། ངོ་བོ་ཉིད་མེད་ཟེར་གསུངས་པ་ཡིན་ཙང་ཨ་ནི་ལས་དང་རྣམ་སྨིན་ཡོད། བྱེད་པ་པོ་མེད་ཟེར་ཏེ་ཨ་ནི་དོན་དམ་དབང་དུ་བྱས་རེད། ཀུན་རྫོབ་དབང་དུ་བྱས་པ་རེད་ཟེར་དུས་སུ་དྲིས་པ་ཡིན་ན། དེ་ལན་རྒྱག་ཁག་པོ་ཞེ་དྲག་རེད། ད་དེའི་རྗེས་སུ་དབུ་མཐའ་ལས། བརྟགས་པ་དང་ནི་ཤེས་པ་དང་། དེ་བཞིན་བརྗོད་པ་རགས་པ་ཡིས། ཞེས་རགས་པའི་དེ་ཁོ་ན་ཉིད་ཀུན་རྫོབ་ཀྱི་བདེན་པ་ལ་བརྟགས་པའི་ཀུན་རྫོབ་དང་ཤེས་པའི་ཀུན་རྫོབ་དང་བརྗོད་པའི་ཀུན་རྫོབ་གསུམ་དུ་མཛད་ནས་ཟེར། བརྟགས་པའི་ཀུན་རྫོབ། ཤེས་པའི་ཀུན་རྫོབ། བརྗོད་པའི་ཀུན་རྫོབ་ཟེར་ཀུན་རྫོབ་དེ་ལ་གསུམ་དབྱེ་བ་ཕྱེ་གི་ཡིན་པ་རེད། རགས་པའི་དེ་ཁོ་ན་ཉིད་ཟེར་ཏེ་དེ་ཁོ་ན་ཉིད་ངོ་མ་མིན་པ་དེ་ཀུན་རྫོབ་བདེན་པ་དེ་ལ་རགས་པའི་དེ་ཁོ་ན་ཉིད་གསུང་གི་ཡིན་པ་རེད། བརྟགས་པའི་ཀུན་རྫོབ། ཤེས་པའི་ཀུན་རྫོབ། བརྗོད་པའི་ཀུན་རྫོབ་གསུམ་དུ་མཛད་ནས། ངོ་བོ་ཉིད་གསུམ་དུ་སྦྱར་བའི་ཕྱི་མ་ནི། མདོ་གཞན་ལས་དེ་བཞིན་ཉིད་ལ་སོགས་པ་ཀུན་རྫོབ་ཏུ་ཡོད་པར་གསུངས་པས་དགོངས་པ་འཆད་པ་ལ་ཤེས་དགོས་སོ་ཟེར། ཕྱི་མ་དེ་ཡིན་ན་དེ་རེད་བ། བརྗོད་པའི་ཀུན་རྫོབ་ཟེར་མཁན་དེ་ཡིན་པ་རེད། བརྗོད་པའི་ཀུན་རྫོབ་ཟེར་མཁན་དེ་རེད། ངོ་བོ་ཉིད་གསུམ་དུ་སྦྱར་བའི་ཕྱི་མ་ནི། མདོ་གཞན་ལས། གསུངས་ཡོད་ནི་བརྗོད་པའི་ཀུན་རྫོབ་ཟེར་མཁན་དེ་རེད། བརྗོད་པའི་ཀུན་རྫོབ་ཟེར་མཁན་དེ་དེ་བཞིན་ཉིད་ལ་སོགས་པ་དེ་ཚོ་བཞག་གི་ཡིན་ཟེར་ཡིན་པ་རེད། བརྟགས་པའི་ཀུན་རྫོབ་དེ་ཀུན་རྫོབ་བདེན་པ་ཁོ་རང་རང་བྱས། ཤེས་པའི་ཀུན་རྫོབ་ཟེར་དེ་ཤེས་པ་ཡིས་བཞག་པ་དེ་བྱས་པ་དེ་ཡིན་པ་རེད། དེ་ལྟར་གྲུབ་མཐའ་གོང་འོག་གི་རྫས་བཏགས་དང་ཀུན་རྫོབ་དང་དོན་དམ་པར་ཡོད་ཚུལ་དང་། གྲུབ་མཐའ་གཅིག་གི་ཡང་དེ་དག་གི་འཇོག་ཚུལ་མི་འདྲ་བའི་ཁྱད་པར་ནི་ཞིབ་པར་ཕྱེ་ན། གྲུབ་མཐའ་གལ་ཆེན་རྣམས་ལེགས་པར་གཏན་ལ་འབེབས་ནུས་སོ་ཟེར། གྲུབ་མཐའ་གལ་ཆེན་པོ་ཡོད་པ་ཚང་མ་ཐམས་ཅད་ནི་ལེགས་པར་གཏན་ལ་འབེབས་ནུས་ཀྱི་རེད་ཟེར། གྲུབ་མཐའ་གོང་འོག་གི་ནི་ཀུན་རྫོབ་དང་དོན་དམ་བྱས། རྫས་བཏགས་ཀྱི་ཁྱད་པར་བྱས། འོ་དེ་ཚོ་དྲང་ངེས་ཀྱི་དཀའ་འགྲེལ་དེ་ཚོ་ལས། རྗེ་དགེ་འདུན་རྒྱ་མཚོ་གི་དཀའ་འགྲེལ་དེ་ང་ལ་ཡོད། དེ་ལ་མི་འདུག་གསུངས་བྱུང་། འགའ་ཞིག་འགའ་ཞིག་ཅིག་ལ་ནི་དེའི་ཁ་ཐུག་དེ་ན་གྲུབ་མཐའ་གོང་འོག་གི་རྫས་བཏགས་ཀྱི་ཁྱད་པར་དེ་བཤད་འདུག་ཨང་། གྲུབ་མཐའ་གོང་འོག་ཟེར་བྱེ་བྲག་སྨྲ་བ་གི་རྫས་བཏགས་ཟེར་མཁན་དེ། བྱེ་བྲག་སྨྲ་བ་ཁོ་རང་གི་ལུགས་ཀྱི་བདེན་གཉིས་ཀྱི། གང་ལ་ལྕོགས་དང་བློ་ཡིས་གཞན། བསལ་ན་དེ་ལུགས་མི་འཇོག་པ་ཟེར་མཁན་དེ་ཁ་ཐུག་དེ་བཤད་པ་རེད་བ། བྱེ་བྲག་སྨྲ་བ། གང་ལ་ལྕོགས་དང་བློ་ཡིས་གཞན། བསལ་ན་དེ་ལུགས་མི་འཇོག་པ་ཟེར་ཏེ། འོ་དེའི་ཁ་ཐུག་དེ་བྱེ་བྲག་སྨྲ་བ་གིས་གཞི་བདེན་པ་གཉིས་གཏན་ལ་འབེབས། ཨ་ནི་ལམ་མཐོང་ཆོས་གཉིས་པོ་དེ་ཟུང་འབྲེལ་ཉམས་སུ་བླངས་བྱས་ནས་འབྲས་བུ་ཐོབ་པ་དེ་དེ་བཤད་པ་རེད་བ། གང་ལ་ལྕོགས་དང་བློ་ཡིས་གཞན་ཟེར། དེ་མཛོད་གནས་ག་རེ་ན་མཛོད་གནས་དྲུག་པ་མིན་འགྲོ། མཛོད་གནས་དྲུག་པ་ཁ་ཐུག་དེ་ཡོད་ཡིན་པ་རེད། གང་ལ་ལྕོགས་དང་ཟེར་ཏེ། དཔེར་ན། རྫ་བུམ་ལྟ་བུ་བྱས་པ་ཡིན་ན། ཏོག་ཙམ་ཐོ་བ་གིས་གཞུས་སོང་ན་རྫ་བུམ་དེ་ཆག་འགྲོ་གི་རེད་བ། རྫ་བུམ་དེ་ཆག་འགྲོ་ཡིན་ཙང་རྫ་བུམ་འཛིན་པའི་བློ་དེ་ད་ལྟ་ཡོད་ཀྱི་ཡོད་ཀྱི་ལས་རྫ་བུམ་བཅག་ཚར་སོང་ན་རྫ་བུམ་འཛིན་པའི་བློ་དེ་དོར་ཚར་རེད་བ། རྫ་བུམ་འཛིན་པའི་བློ་དེ་དོར་ཡིན་ཙང་གང་ལ་ལྕོགས་དང་ཟེར་དེ་ཡིན་པ་རེད། ད་ཡང་འགའ་ཞིག་འགའ་ཞིག་གིས། བློ་ཡི་དབྱེ་བ་ཕྱེ་བྱས་ནས། བློ་ཡི་ཕྱེ་ནས་དཔེར་ན་ཁྲག་འཛིན་མིག་ཤེས་ལྟ་བུ་བྱས་པ་ཡིན་ན། ཁྲག་འཛིན་མིག་ཤེས་དེ་ནི། དང་པོ་སྐྱེ་དུས་སྐབས་ལ་ཁྲག་འཛིན་མིག་ཤེས་སྐྱེ་རེད་བ། དེ་རེ་རེ་ནས་སད་ཀྱི་སད་ཀྱི་སད་ཀྱི་བྱེད་དུས་སྐབས་ལ་ཁྲག་འཛིན་མིག་ཤེས་བརླག་འགྲོ་གི་རེད་བ། སེར་པོ་སེར་པོ་ལ་དབྱེ་བ་ཕྱེ། དམར་པོ་དམར་པོ་ཕྱེ་གི་ཕྱེ་གི་བྱེད་དེ། གང་ག་ཕྱིས་ཚར་སོང་ན་ནི་མེད་པ་ཆགས་འགྲོ་གི་རེད་བ། ད་ག་ཤིང་རྟ་ཟེར་ནའི་ད་ག་རེད། ད་ལྟ་མོ་ཊ་འཁོར་ལོ་དེ་ད་ག་རེད། རེ་རེ་རེ་ནས་དབྱེ་བ་ཕྱེ་དུས་སྐབས་ལ་དེ་འཛིན་གྱི་བློ་དེ་དོར་ཚར་རེད་བ། འོ་དེ་དོར་ཚར་བའི་ཡིན་ཙང་དེ་ལ་ཀུན་རྫོབ་བདེན་པ་ཟེར་གྱི་ཡིན་པ་རེད། བུམ་པ་དང་བུམ་མིན་གྱི་ཆོས་ཟེར་དེ་དེ་འདྲ་ཅིག་བཞག་རེད་བ། བུམ་པ་ཟེར་མཁན་དེ་གོང་ལ་བཅུག་ཐོག་ཟེར་ཏེ། བུམ་མིན་གྱི་ཆོས་ཟེར་དེ། བློ་ཡིས་གཞན་སེལ་ན་ཟེར་དེ་ཡིན་པ་རེད། འོ་དེ་ཚོ་དྲངས་ཏེ་ཀུན་རྫོབ་བདེན་པ་ཟེར་ཏེ། ཀུན་རྫོབ་བདེན་པ་དང་བཏགས་ཡོད་གཉིས་པོ་དེ་གཅིག་པ་ཡིན་པ་རེད། ད་དོན་དམ་བདེན་པ་ཟེར་མཁན་དེ་དེ་འདྲ་མ་ཡིན་པ་བྱས། གོང་ལ་བཅུག་ཐོག་བློ་ཡིས་ཆ་ཤས་ཕྱེ་བ་དེ་ཡིན་ཟེར་ན་སེལ་མི་ནུས་པ་ཅིག་ལ་དོན་དམ་བདེན་པ་ཟེར་གྱི་ཡིན་པ་རེད། གཟུགས་ཟེར་འདྲ་མོ་ཤེས་པ་ཟེར་འདྲ་མོ་འདི་ཚོ་ཐོ་བ་གིས་བཅོམ་ཡ་ཡོད་མ་རེད་པ། ཐོ་བ་གིས་བཅོམ་ནས་ནི་རང་འཛིན་གྱི་བློ་དོར་ཡ་ཡོད་མ་རེད་པ། ད་ག་ནང་བཞིན་བྱས་ནས་བློ་ཡིས་ཆ་ཤས་ཕྱེ་གིན་ཕྱེ་གིན་ཕྱེ་གིན་བྱས་ནས་ཁོ་འཛིན་པའི་བློ་དེ་དོར་ཡ་ཡོད་མ་རེད་པ། ཤེས་པ་ཡིན་ན་བློ་ཡིས་ཆ་ཤས་ཕྱེ་བྱས་ནས་དོར་འགྲོ་ཡ་ཡོད་མ་རེད་པ། འོ་དེ་འདྲ་ཡིན་ཙང་དེ་ཚོ་དེ་དོན་དམ་བདེན་པ་ཡིན། འོ་དེ་ཡི་བྱེ་བྲག་སྨྲ་བ་གི་བཤད་ཚུལ་དེ་ཡིན་པ་རེད། མདོ་སྡེ་པའི་བཤད་ཚུལ་དེ་རྣམ་འགྲེལ་གྱི་ལེའུ་དང་པོ་ནང་ལ། དངོས་པོའི་གནས་ལུགས་གཏན་ལ་འབེབས་པ་ཟེར་མཁན་དེ་གསལ་ཐག་ཆོད་ཅིག་བཤད་འདུག་ཨང་། འོ་དེ་ཁ་ཐུག་དེ་ཀུན་རྫོབ་ཏུ་དོན་དམ་གྱི་རྣམ་གཞག་ད་སེམས་ཙམ་པ་དེ་ད་ལྟ་བཤད་དེ་གི་དེ་ཚོ་ཀུན་རྫོབ་ཏུ་དོན་དམ་རྫས་ཡོད་དུ་བཏགས་ཡོད་ཟེར་འོ་དེ་ཚོ་བཤད་དེ། དབུ་མ་པ་ཡིན་ན་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བའི་གཉིས་པོ་དེ་མཚན་ཉིད་འཇོག་ལུགས་དེ་གཅིག་པ་རེད་དེ་ཡིན་ནའི་མཚན་གཞི་འཇོག་ཚུལ་ཏོག་ཙམ་མི་འདྲ་དང་། ག་རེ་ཡིན་ན་དེ་མཚན་ཉིད་ཀྱི་དོན་བཤད་དུས་སྐབས་ལ་ཏོག་ཙམ་མི་འདྲ་དེ་འདྲ་ཡོད་རེད་པ། ང་དེ་ཚོ་དྲངས་ཏེ་གྲུབ་མཐའ་གོང་འོག་གི་འདོད་ཚུལ་དེ་ཡག་པོ་ཤེས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར། དེ་ཙམ་གྱིས་མ་ཟད་པ་གྲུབ་མཐའ་གཅིག་གི་ཡང་དེའི་ནང་ལོགས་ལ་ཡང་འཇོག་ཚུལ་མི་འདྲ་མང་པོ་ཡོད་རེད། གྲུབ་མཐའ་གཅིག་ལ་ཆ་བཞག་གི་ཡིན་ན་དབུ་མ་པ་ཁོ་རང་རང་ལ་ནང་གསེས་མི་འདྲ་མང་པོ་ཡོད་ལ། སེམས་ཙམ་པའི་ལུགས་གཅིག་གི་ཡིན་ནའི་ནང་གསེས་མི་འདྲ་མང་པོ་འདུག་ད་ནང་བཞིན་མདོ་སྡེ་པ་ལ་ཡོད་རེད། བྱེ་བྲག་སྨྲ་བ་ལ་བྱེ་བྲག་སྡེ་པ་18་ཟེར་མཁན་ཅིག་ཡོད་རེད། དེ་ཚོ་རེ་རེ་ནས་འདོད་ཚུལ་རེ་མི་འདྲ་རེ་རེ་ཡོད་རེད་བ། གྲུབ་མཐའ་གཅིག་གི་འདོད་ཚུལ་མི་འདྲ་དེ་ཤེས་དགོས་རེད། དེ་བྱུང་བ་ཡིན་ན་ཚུལ་མི་འདྲ་བའི་ཁྱད་པར་དེ་ཞིབ་པར་ཕྱེ་ཐུབ་པ་ཡིན་ན་ཨ་ནི་གྲུབ་མཐའ་གལ་ཆེ་བ་ན་ཡག་པོ་བྱས་ནས་གཏན་ལ་འབེབས་ཐུབ་ཀྱི་རེད་ཟེར་ཡིན་པ་རེད། ཡག་པོ་བྱས་གཏན་ལ་འབེབས་ཐུབ་ཀྱི་རེད། དངོས་པོ་སྨྲ་བ་བཏགས་ཡོད་དང་ཀུན་རྫོབ་ཏུ་ཡོད་པར་ཁས་བླངས་པ་མང་པོ་དབུ་མ་པས། དེ་དག་ལ་དོན་དམ་པར་མེད་པ་སྒྲུབ་དགོས་པ་རྣམས་ཤེས་པར་འགྱུར་ལ་ཟེར་བ་དེ་ཚོ་ཤེས་པ་ཡིན་ན། དངོས་པོ་སྨྲ་བ་གིས་དེ་ནས་བཏགས་ཡོད་དང་ཀུན་རྫོབ་ཏུ་ཡོད་པར་ཁས་ལེན་པ་མང་པོ་དབུ་མ་པས་དེ་དག་ལ་དོན་དམ་པར་མེད་པར་སྒྲུབ་དགོས་པ་ཟེར་ཏེ་ད་དེ་ཆོས་མང་པོ་ཅིག་རེད་བ། དངོས་པོ་སྨྲ་བ་རྣམས་ཀྱིས་བཏགས་ཡོད་ཡོད་ཟེར་མཁན་གང་ཟག་དང་ཤིང་རྟ་ལ་སོགས་པ་དེ་ཚོ་དང་། འོ་དེ་ཚོ་ཀུན་རྫོབ་ཏུ་ཡོད་པར་ཁས་བླངས་པ་དེ་དབུ་མ་པ་གིས་དོན་དམ་པར་མེད་ཟེར་ནས་དེ་ཚོ་སྒྲུབ་དགོས་ཀྱི་མང་པོ་ཡོད་རེད། གཞན་དུ་ན་གྲུབ་མཐའ་གོང་འོག་གི་ཁྱད་པར་ཕྱེད་པ་ལ་དགའ་བ་ཙམ་དུ་ཟད་དོ་ཟེར། དེ་མ་ཡིན་པ་དེ་ཚོ་ཡི་འདོད་ཚུལ་དེ་སོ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 ་མི་ཤེས་པ་ཡིན་ན། གྲུབ་མཐའ་གོང་མ་དང་འོག་མ་ཟེར་ཏེ་དེ་ཙམ་གྱི་རྣམ་གཞག་ཅིག་མ་གཏོགས། ཁོ་རང་གི་ཐུན་མོང་མ་ཡིན་པའི་འདོད་ཚུལ་དེ་ཤེས་ཀྱི་མ་རེད། དཔེར་ན་ང་རང་ཚོ་སེམས་ཙམ་པའི་ལུགས་ཀྱི་གྲུབ་མཐའ་གི་གནས་ཚུལ་དེ་ཡག་པོ་ཅིག་ཤེས་པ་ལ་སེམས་ཙམ་པ་དེ་བྱེ་མདོ་གཉིས་དང་། བྱེ་མདོ་གཉིས་ལས་ཁྱད་པར་དུ་འཕགས་ཚུལ་དེ་ཤེས་དགོས་རེད་བ། དེ་ཤེས་པར་བྱེད་པ་ལ་ནི་དང་པོ་མདོ་སྡེ་པའི་གི་བདེན་གཉིས་ཀྱི་རྣམ་གཞག་གཏན་ལ་འབེབས་ཚུལ་དེ་ག་འདྲ་ཅིག་འདུག་དེ་ལ་བརྟག་བྱས་ནས་ནི་སེམས་ཙམ་པ་དེ་ལ་ལྷག་པ་ཅིག་བཞག་དགོས་རེད་བ། ད་མདོ་སྡེ་པ་དེ་བྱེ་བྲག་སྨྲ་བ་ལས་ལྷག་པར་ཤེས་པར་བྱེད་པ་ལ་བྱེ་བྲག་སྨྲ་བ་ཁོ་རང་རང་གི་བདེན་གཉིས་རྣམ་གཞག་གཏན་ལ་འབེབས་ཚུལ་དེ་ཤེས་པར་བྱེད་བྱས་ནས་ནི་མདོ་སྡེ་པ་དེ་དེ་ལས་ཕྲ་བར་སྒྲུབ་པ་དང་དེ་ལ་ལྷག་པ་ཡིན་པ། འོ་དེ་ཚོ་ཤེས་དགོས་ཀྱི་རེད་བ། དེ་སེམས་ཙམ་པ་ཟེར་མཁན་དེ་ཐེག་པ་ཆེན་པོའི་གྲུབ་མཐའ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་མཁན་དེ་ཐེག་པ་དམན་པའི་ཐེག་དམན་པའི་གྲུབ་མཐའ་སྨྲ་བ་རེད། དེ་ལ་དེ་གཉིས་གཉིས་ལས་སེམས་ཙམ་པའི་གྲུབ་མཐའ་དེ་ཁྱད་པར་དུ་འཕགས་ཚུལ་ཤེས་ལ་དེ་གཉིས་གཉིས་པོ་དེ་ལ་སྔོན་ལ་ཤེས་དགོས་ཀྱི་རེད་བ། དེ་ནང་བཞིན་ཡིན་ཟེར། དེ་མ་ཡིན་པ་ཡིན་ན་ནི་གྲུབ་མཐའ་གི་ཁྱད་པར་འབྱེད་པ་ལ་དགའ་བ་ཙམ་དུ་ཟད་པ་ཡིན། དེ་ཙམ་གྱིས་མ་གཏོགས་དགའ་བ་ཙམ་གྱིས་མ་གཏོགས་ནང་གསེས་ཀྱི་ཁྱད་པར་དེ་ནི་ཤེས་ཐུབ་མ་རེད་གསུངས་ཡིན་པ་རེད། གསུམ་པ་ལ་གཉིས། མདོ་སྡེ་རྒྱན་ལས་བཤད་པའི་ཚུལ་དང་། དབུ་མཐའ་ལས་བཤད་པའི་ཚུལ་ལོ་ཟེར་ད། ཁ་སང་དང་པོ་དེ་ཡོད་པ། བྱང་ས་ནས་བཤད་པའི་ཚུལ་དང་། བསྡུ་བ་ལས་བཤད་པའི་ཚུལ། གཞུང་གཞན་ནས་བཤད་པའི་ཚུལ། འོ་དེ་གཞུང་གཞན་ནས་བཤད་པའི་ཚུལ་དེ་གསུམ་པ་དེ་ཡིན་པ་རེད། བྱང་ས་ལས་ནི་སྐུར་འདེབས་དང་སྒྲོ་འདོགས་གཉིས་གཏན་ལ་འབེབས་པ་རེད་བ། བསྡུ་བ་ལས་ཀྱང་སྐུར་འདེབས་དང་སྒྲོ་འདོགས་གཉིས་གཏན་ལ་འབེབས་པ་རེད་བ། དེ་ཡིན་ཙང་གཙོ་བོ་གཙོ་བོ་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཀྱི་གསུང་ཚུལ་དེ་རྩ་བ་བྱས་བྱས་ནས། ཡང་ན་འཕགས་པ་ཐོགས་མེད་དེ་གསུང་ཚུལ་དེ་རྩ་བ་བྱས་བྱས་ནས་དེ་བཤད་ཚར་སོང་ན། འཕགས་པ་ཐོགས་མེད་དེ་གཞུང་གང་ལ་བརྟེན་པ་ཡིན་ཟེར་ན། མདོ་སྡེ་རྒྱན་དང་དབུ་མཐའ་གཉིས་པོ་དེ་ལ་བརྟེན་པ་ཡིན། འོ་ཙམ་བཞག་རྒྱུ་ཡིན་པ། ཡང་འཕགས་པ་ཐོགས་མེད་ཀྱི་གཞུང་གི་རྒྱ་སྣོད་རྣམས་དེ་ཡང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རྣམ་བཤད་རིགས་པ་ལ་སོགས་པ་དེ་ཚོ་ཡང་དེའི་རྒྱ་སྣོད་ལ་བཞག་ཅིང་དུ་གསུངས་འདུག་ད་རྗེ་བདག་ཉིད་ཆེན་པོ་གིས་སེམས་ཙམ་པ་ལུགས་ལ་སོགས་པ་དེ་ཚོ་བཤད་དུས་སྐབས་ལ་གཙོ་བོ་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་ཡིན་ཙང་། འོ་དེ་ཚོ་གི་ལུང་དེ་མང་བ་དྲངས་ཅིང་བཤད་ཡ། ལམ་རིམ་ཆེན་མོ་ནང་འདུལ་བ་རྒྱ་ཆེ་བའི་ལམ་གྱི་རིམ་པ་བཤད་དུས་སྐབས་ལ་ཐོགས་མེད་སྐུ་མཆེད་ལ་སོགས་པ་དང་དེ་འདྲ་གི་གཞུང་དེ་མང་ཐག་ཆོད་དྲངས་ཅིང་བཤད་མ་གཏོགས། བློ་གྲོས་འོད་ཟེར་གྱི་ལུགས་ལ་སོགས་གཞུང་ལ་སོགས་པ་ཚོ་དྲངས་ཀྱི་མི་འདུག་ད་ལྷག་མཐོང་ཆེན་པོ་བྱས་དུས་སྐབས་ལ་བློ་གྲོས་འོད་ཟེར་གྱི་གཞུང་རྐྱང་རྐྱང་དྲངས་ནས། རྐྱང་རྐྱང་དྲངས་མ་གཏོགས་ཡང་ཐོགས་མེད་སྐུ་མཆེད་ལ་སོགས་པའི་གཞུང་དེ་ཚོ་ཁྱོན་དྲངས་མི་འདུག་འོ་དེ་ཁྱད་ཆོས་གཞན་དང་མི་འདྲ་ཞིག་དེ་མི་སྲིད་ཀྱི་ད་ཤིང་རྟ་ཆེན་པོ་ཚོ་གི་གཞུང་སོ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 ་ནས་འབྱེད་ཐུབ་པ་དེ་དེ་འདྲ་ཅིག་ཡིན་པ་རེད། ད་རྩ་བ་གཏད་ས་དེ་ཐོགས་མེད་དེ་ནི་མདོ་སྡེ་རྒྱན་ལས་མདོ་སྡེ་རྒྱན་དང་དབུ་མཐའ་དང་དེ་འདྲ་ལ་བརྟེན་དགོས་པ་རེད། རྗེ་བཙུན་བྱམས་པ་མགོན་པོས་མཛད་བཞག་གི་གཞུང་དེ་ཚོ་རྩ་བ་བྱས་བྱས་ནས་ནི་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་པ་རེད་ཟེར་དེ་ཡིན་ཙང་མདོ་སྡེ་རྒྱན་ལས་ག་འདྲ་ཅིག་བཤད་པ་རེད། དབུ་མཐའ་ལས་ག་འདྲ་ཅིག་བཤད་པ་རེད་ཟེར་དང་པོ་དེ་གསུངས་པ་ཡིན། དང་པོ་ནི་རྒྱན་ལས། རང་དང་རང་གི་མཚན་ཉིད་དུ། མི་ཕྱེད་རང་གི་ངོ་བོ་ལ། མི་གནས་ཕྱི་དང་རྫས་བཞིན་ཏེ། མི་ཕྱེད་ངོ་བོ་ཉིད་མེད་འདོད། བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་གནས་སྐབས་སུ་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པའི་དགོངས་གཞི་དེ་དེ་ཡིན་གསུངས་ཡིན་པར། རང་དང་རང་གི་མཚན་ཉིད་དེ་མི་ཕྱེད་རང་གི་ངོ་བོ་ལ། མི་གནས་ཕྱི་དང་ཟེར་འདས་མ་འོངས་ད་ལྟ་བའི་གསུམ་པོ་དེ་ལ་སྦྱར་བྱས་ནས། འོ་དེ་གསུམ་པོ་དེ་ལ་སྦྱར་བྱས་ནས་ནི་དེའི་ངོ་བོ་ཉིད་མེད་པ་དེ་ལ་དགོངས་བྱས་ནས་ནི་བཅོམ་ལྡན་འདས་ཀྱིས། འོ་རེད། མཚན་ཉིད་གསུམ་པོ་དེ་ལ་སྦྱར་བྱས་ནས་བཅོམ་ལྡན་འདས་ཀྱིས་ངོ་བོ་ཉིད་མེད་པར་གསུངས་པ་རེད་ཟེར་དེ་ཡིན་པ་རེད། ཞེས་འདུས་བྱས་ཀྱི་མཚན་ཉིད་གསུམ་དང་། བྱས་པའི་ཞེས་པ་བཞི་གིས་ངོ་བོ་ཉིད་མེད་པ་ལ་དགོངས་ནས། ངོ་བོ་ཉིད་མེད་པར་གསུངས་པར་བཤད་དོ། ཀུན་ལས་བཏུས་ལས་ནི་དེ་ཉིད་དང་ངོ་བོ་ཉིད་མེད་པ་གསུམ་ལ་དགོངས་ནས། ཤིན་ཏུ་རྒྱས་པ་ལས་ངོ་བོ་ཉིད་མེད་པར་གསུངས་པར་བཤད་དོ། ཤིན་ཏུ་རྒྱས་པ་ཟེར་འདི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་དེ་ཡིན་པ་རེད། ཆོས་རྣམས་རྐྱེན་ལ་རག་ལས་པས་རང་མེད་པའི་ཕྱིར་ངོ་བོ་ཉིད་མེད་དོ་ཟེར། རང་དང་ཟེར་དེ་ཡིན་པ་རེད། ཆོས་རྣམས་རྐྱེན་ལ་རག་ལས་པས། རང་མེད་པའི་ཕྱིར་ངོ་བོ་ཉིད་མེད་དོ་ཟེར་ཏེ་རང་དང་ཟེར་ཏེ། རང་གི་མཚན་ཉིད་དུ་ཟེར་དེའི་དོན་ནི། རང་གི་བདག་ཉིད་ཀྱིས་སྐྱེ་བ་མེད་པ་ལ་དབུ་མ་སྣང་བ་ཞིག་པ་ལྟར་རོ་ཟེར་དང་པོ་དེ་ཡིན་པ་རེད། ད་དེ་ནི་ང་དེ་ཁྱོད་མཐོང་གི་མི་འདུག་དེ་ཤ་མ་དེ་ཡི་གེ་དེ་སུས་བཞག་དེ་ཤ་མ་དེ་ག་རེ་ལ་ཡིན། ཡི་གེ་དེ་སུས་ཅན་ཟེར། ཁྱོད་གང་ལ་ཡིན་ཟེར་བས། ཁྱོད་གང་ཡིན་ཟེར་བས། ཁྱོད་གང་འགག་པ་ནི་རེད་པས། དེ་ཡང་ཆོས་དེ། ཨ་ནི་ག་རེ་ཟ། ཆོས་དེ། ཆོས་དེའི་བདག་ཉིད་དུ་མི་སྐྱེ་བ་རེད་པས། ཆོས་གང་འགག་པ་ནི་ཆོས་དེའི་བདག་ཉིད་དུ་མི་སྐྱེ་བས་རང་གི་བདག་ཉིད་དུ་མེད་པའི་ཕྱིར་ངོ་བོ་ཉིད་མེད་དོ་ཟེར། འོ་དེ་གཅིག་བྱས། སྐྱེས་ལ་མ་འགགས་པ་ནི་སྐད་ཅིག་མ་ཡིན་པས་རང་གི་ངོ་བོ་ལ་དུས་གཉིས་པར་མི་གནས་པའི་ཕྱིར་ངོ་བོ་ཉིད་མེད་དོ་ཟེར། རང་དང་རང་གི་མཚན་ཉིད་དུ་མེད་ཕྱིར་ཟེར་དེ་ཡིན་པས། འོ་རེད། དེ་ཚར་བཅད། མེད་ཕྱིར་རང་གི་ངོ་བོ་ལ་མི་གནས་ཟེར་དེ་སླེབས་པ་འདྲ། མི་གནས་པའི་ཕྱིར་ཟེར་ཏེ། མདོར་ན་མྱུ་གུ་མ་འོངས་པ་རང་གི་ག་རེ་ཟ། རང་གི་དབང་གིས་མི་སྐྱེ་ཞེས་པ། རང་གི་དབང་གིས་མི་སྐྱེ་ཞེས་ཟེར། མྱུ་གུ་མ་འོངས་པ་དེ་རང་གི་དབང་གིས་མི་སྐྱེ་བའི་ཕྱིར། མྱུ་གུ་འདས་པ་བཅག་ནས་མྱུ་གུ་བདག་ཉིད་དུ་མི་སྐྱེ་ལ་ཟེར། འོ་དེ་དེ་ཡིན་པར་རང་དང་རང་གི་མཚན་ཉིད་དུ་མི་ཕྱིར་ཟེར་དེ་ཉིད་ཡིན་པར། རང་གི་བདག་ཉིད་དུ་མི་སྐྱེ་ལ་ཟེར། མྱུ་གུ་ད་ལྟ་བ་གྲུབ་པའི་དུས་གཉིས་པར་མི་འདོད་པས། མི་ཕྱིར་རང་གི་ངོ་བོ་ལ་མི་གནས་ཟེར་དེ་ཡིན་པ་རེད། ཕྱི་དང་རྫས་བཞིན་ཏེ་ཟེར། དུས་གསུམ་གྱི་ཆོས་རྣམས་ལ་ངོ་བོ་ཉིད་མེད་པར་ཤེས་པའོ་ཟེར། ད་ཡང་དེ་ག་རེ་ཟེར་ན། དེ་ཤ་མ་དེ། བྱེད་པོས་བརྩམས་ཏེ་རྟག་བདག་གང་རེད་པས། ཀུན་བཏགས་ཀྱི་མཚན་ཉིད་གཞན་དུ་ཤེས་པ་ལྟར་གྱི་ངོ་བོ་ཉིད་མེད་པའི་ངོ་བོ་ཉིད་མེད་པ་དབྱིག་གཉེན་གྱིས་བཤད་དོ་ཟེར། འོ་དེ་ལ་བཞག་ནས་འགྲིག་གི་རེད་ཟེར་ཡིན་པ་རེད། བྱང་འདི་བྱེད་པོས་བརྩམས་ཏེ་རྟག་བདག་ཟེར་ཏེ། མི་གཙང་བ་ལ་གཙང་བར་འཛིན་པ། སྡུག་བསྔལ་ལ་བདེ་བར་འཛིན་པ། མི་རྟག་པ་ལ་རྟག་པར་འཛིན་པ། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པ་ཟེར་ཟེར། འོ་ནི་བྱིས་པ་རྣམས་ཀྱི་འཛིན་ཚུལ་དེ་རེད་བ། འོ་དེ་བཞི་པོ་དེ་ཀུན་བཏགས་ཀྱི་མཚན་ཉིད་གཞན་དུ་ཤེས་པ་ལྟར་ངོ་བོ་ཉིད་མེད་པ་ལ་དགོངས་བྱས་ནས་ནི་ངོ་བོ་ཉིད་མེད་པར་གསུངས་པ་རེད་ཟེར། ཤེར་ཕྱིན་གྱི་མདོ་ལས་དེ་ཚོ་གསུངས་པ་རེད་ཟེར་ཏེ་སློབ་དཔོན་དབྱིག་གཉེན་གྱིས་བཤད་པ་རེད་གསུང་གི་ཡིན་པ་རེད་ད། རང་དང་རང་གི་མཚན་ཉིད་དུ་མི་འཁྱེར་ཟེར་ཏེ། མ་འོངས་པ་དང་འདས་པ་གཉིས་པོ་དེ་བྱས། རང་གི་ངོ་བོ་ལ་མི་གནས་ཟེར་ཏེ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་མི་གནས་ཟེར། རང་གྲུབ་དུས་ཀྱི་དུས་གཉིས་པར། རང་གྲུབ་པའི་དུས་གཉིས་པར་མི་སྡོད་པས། དུས་གསུམ་གྱི་ཆོས་རྣམས་ཟེར། མྱུ་གུ་མ་འོངས་པ་ཡིན་ན་རང་གི་དབང་གིས་མི་སྐྱེ་བ་སྟེ། མྱུ་གུ་མ་འོངས་པ་དེ་ང་ཚོ་ག་རེ་བཞག་གི་རེད། ད་རང་ལུགས་ལ་བྱེད་ཀྱི་ཡིན་ན། བྱེ་བྲག་སྨྲ་བ་གིས་མ་འོངས་པ་དེ་བས་ཁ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 ་བཞག་དགོས་རེད། བྱེ་བྲག་སྨྲ་བ་མ་འོངས་པ་དེ་དངོས་པོ་རེད་བ། འདས་པ་དེ་དངོས་པོ་ཡིན་ཟེར་གི་རེད་བ། ད་ལྟ་དེ་ཚོ་འདས་མ་འོངས་གཉིས་པོ་དེ་རྟག་པ་ཡིན་ཟེར་གི་རེད་བ། མྱུ་གུ་ཅི་ཡོད་ཅི་ཡོད་ཀྱང་། ག་རེ་ཟེར། སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་གཞན་མ་ཚང་བའི་དབང་གིས་མ་སྐྱེས་པའི་ཆ་དེ་མ་འོངས་པ་རེད་བ། སྐྱེས་ཟིན་འདས་པ་དེ་ཡིན་ན་མྱུ་གུ་འདས་པ་དེ་རེད་བ། མྱུ་གུ་ད་ལྟ་བ་དེ་སྐྱེས་ལ་མ་འགགས་པ་ཟེར་གྱི་རེད་བ། དེ་ཡིན་ཙང་ད་མ་འོངས་པ་དེ་རང་གི་དབང་གིས་ནི་སྐྱེ་ཡས་ཡོད་མ་རེད། ཁོ་རྐྱེན་མ་ཚང་ཡིན་ཙང་རྐྱེན་ཚང་སོང་ན་སྐྱེ་གི་རེད་མ་གཏོགས་རྐྱེན་མ་ཚང་ན་སྐྱེ་ཡས་ཡོད་མ་རེད་བ། རང་གི་དབང་གིས་མི་སྐྱེ་ཟེར་དེ་ཡིན་པ་རེད། མྱུ་གུ་འདས་པ་དེ་སྐྱེས་ཚར་ནས་ནི། བསྐྱར་ནས་སྐྱེ་གི་རེད་པས་ཟེར་ན་བསྐྱར་ནས་སྐྱེ་གི་མ་རེད་ཟེར། སྐྱེས་ཚར་སོང་ན་སྐྱེས་ཟིན་སླར་ཡང་སྐྱེ་བ་མེད་ཟེར་ནས་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན་བྱས་ནས་སྐྱེས་ཟིན་སླར་ཡང་སྐྱེ་བ་མེད་ཟེར་བ་རེད། སྐྱེས་ཟིན་པ་ཡིན་ཙང་སླར་ཡང་སྐྱེ་དགོས་ཡོད་མ་རེད། སྐྱེས་ཟིན་པ་དེ་སླར་ཡང་སྐྱེ་དགོས་ཀྱི་ཡོད་ན་ནི་ཐོགས་པ་མེད་པར་འགྱུར་རོ་ཟེར་ཡོད་རེད་བ། སྐྱེ་བ་ཐོག་མེད་དང་དོན་མེད་ཟེར་དེ་གཉིས་ཡོད་རེད་བ། འོ་དེ་འཇོག་གི་ཡིན་པ་རེད། བསྐྱར་ནས་མི་སྐྱེ་ཟེར་དེ། ད་མྱུ་གུ་ད་ལྟ་བ་དེ་རང་གྲུབ་པའི་དུས་གཉིས་པར་མི་སྡོད་པས་ཟེར། དེ་ཡིན་ཙང་མི་གནས་ཕྱིར་དང་ཟེར་དེ། མི་གནས་ཟེར་དེ། རང་གི་ངོ་བོ་ལ་མི་གནས་ཟེར་དེ་ད་ལྟ་བ་དེ་ལ་བཞག་ཡིན་པ་རེད། རང་གྲུབ་པའི་དུས་གཉིས་པར་མི་སྡོད་པས་ཟེར། མྱུ་གུ་ད་ལྟ་བ་དེ་དེ་ནི་རང་གྲུབ་པའི་དུས་དེ་ག་རེ་བཞག་དགོས་རེད། དུས་གཉིས་པ་དེ་ག་རེ་བཞག་དགོས་རེད། རང་གྲུབ་པའི་དུས་དེ་མྱུ་གུ་སྐད་ཅིག་དང་པོ་གྲུབ་པའི་དུས་དེ་རེད་མ་རེད། མྱུ་གུ་སྐད་ཅིག་དང་པོ་གྲུབ་པའི་དུས་དེ་མྱུ་གུ་རང་ཉིད་གྲུབ་པའི་དུས་དེ་རེད་བ། ད་སྐད་ཅིག་གཉིས་པ་ནི་མྱུ་གུ་ཡོད་མ་རེད། མྱུ་གུ་སྐད་ཅིག་གཉིས་པ་ནི་རྫོགས་ཚར་རེད། མྱུ་གུ་དེ་ནི་དུས་མཐའི་སྐད་ཅིག་མ་གཅིག་ལ་གནས་ཡོད་མ་རེད་པས་ཟེར་ན། དུས་མཐའི་སྐད་ཅིག་མ་གཅིག་གནས། དེ་ནས་བཟུང་སྟེ་མྱུ་གུ་ཤི་ཚར་བས། དུས་གཉིས་པ་མི་སྡོད་པས། མི་སྡོད་པ་དང་མ་འདས་པ་གཉིས་པོ་དེ་ཁ་ཁ་ཡིན་ཟེར་གྱི་དབུ་མ་ཐལ་འགྱུར་ལུགས་ཀྱིས་བཞག་ཡོང་བ། དབུ་མ་ཐལ་འགྱུར་ལུགས་ཀྱིས་ཡིན་ན་དུས་གཉིས་པར་མི་སྡོད་པ་དང་དུས་གཉིས་པར་མ་འདས་པ་ཟེར་དེ་གཅིག་པ་རེད། གྲུབ་མཐའ་འོག་མ་བྱས་པ་ཡིན་ན་དུས་གཉིས་པར་མི་སྡོད་པ་དང་དུས་གཉིས་པར་མ་འདས་པ་ཟེར་དེ་ཁོ་གཉིས་ཁ་ཁ་རེད་ཟེར་གྱི་འདུག་ཨ། འོ་དེ་ག་རེ་ལ་གོ་དགོས་འདུག་འོ་དེ་འདྲ་ཅིག་ལ་དབྱེ་བ་ཕྱེ་ནས་བཤད་ཡས་འདུག་མི་འདུག་མ་གཞི་འདུ་བྱེད་འདུ་བྱེད་ཟེར་དེ་གཙོ་བོ་འདུ་བྱེད་ཟེར་མཁན་དེ་སྐད་ཅིག་མ་རེད་བ། སྐད་ཅིག་མ་ཡིན་རེད་ས་ཁོ་སྐད་ཅིག་ཕྱི་མ་དེ་གནས་ཀྱི་མ་རེད། དེ་ནས་བཟུང་སྟེ་གནས་ཀྱི་མ་རེད་ཟེར། དེ་འདུ་བྱེད་ཀྱི་མཚན་ཉིད་གཙོ་བོ་དེ་རེད་བ་ད། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་མི་སྡོད་ཟེར་དེ་ན་རང་གི་གྲུབ་དུས་ཀྱི་སྐད་ཅིག་གཉིས་པ་བསྡད་ཡོད་རེད། ག་རེ་ཟེར། ཡོད་རེད་ཡོད་མ་རེད་ཁོ། ཡོད་ཟེར་དགོས་རེད་མེད་ཟེར་དགོས་རེད། མི་སྡོད་པ་ནི་རེད། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་མི་སྡོད་པ་ཡིན་ཏེ། སྐད་ཅིག་མ་ཡིན་པའི་ཕྱིར་ཟེར་ན་སྐད་ཅིག་མའི་དོན་དེ་དེ་རེད་བ། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་མི་སྡོད་པ་དེ་སྐད་ཅིག་མའི་དོན་དེ་རེད། དེ་ཙང་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་དེ་ཡོད་དམ་མེད་ཟེར་ན་མི་སྡོད་པ་ཡིན་པ་ཞིག་བཞག་བྱས། ཡོད་རེད་ཡོད་མ་རེད་ཟེར་ན། དེ་མེད་ཟེར་ན་ཨ་ནི་མྱུ་གུ་ནི་སྐད་ཅིག་གཅིག་ལ་བཞག་སྐད་ཅིག་དང་པོ་ལ་ཡོད། སྐད་ཅིག་གཉིས་པ་མེད་ཟེར་ན་སྐད་ཅིག་དང་པོ་ལ་ཡང་དབྱེ་བ་ཕྱེ་ཡོད་རེད་བ། སྐད་ཅིག་དང་པོ་དེ་ནི་དུས་མཐའི་སྐད་ཅིག་མ་ནི་མ་རེད། དུས་མཐའི་སྐད་ཅིག་མ་མེད་པ་ཡིན་ཙང་ཁོ་བྱ་རྫོགས་ཀྱི་སྐད་ཅིག་མ་ཅིག་ནི་ཡིན་མདོག་ཁ་མ་རེད་བ། བྱ་རྫོགས་ཀྱི་སྐད་ཅིག་མ་ཡིན་ན་ནི་མ་མཐའ་མ་མཐའ་ཡང་སྐད་ཅིག་65་ཕྱེ་བྱས་ནས་ཡོད་རེད་བ། ད་སྐད་ཅིག་དང་པོ་65་ཕྱེ་བ་ཡིན་ན་སྐད་ཅིག་དང་པོ་65་ཡིན་ན་ནི་དང་པོ་དེ་མ་གཏོགས་གཉིས་པའི་དུས་སུ་ཡང་མེད་ཟེར་བ་ཅིག་ད་མྱུ་གུ་ཟེར་མཁན་དེ། དེ་ཐུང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 ་ཅིག་ལས་མེད་པ་ཡིན་ཙང་སོ་སོ་སྐྱེ་བོ་མིག་ཤེས་ཀྱི་ཡུལ་དུ་འགྱུར་ཐུབ་མ་རེད། རེད་བ། ག་རེ་ཟ། རྣམ་འགྲེལ་ལེའུ་གསུམ་པ་དེ་ནས་ཅིག་ཟེར་གྱི་ཡོད། དབང་ཡིན་དེ་ཕྱིར་རྡུལ་ཕྲན་མེད་ཟེར་བས། དབང་ཡིན་དེ་ཕྱིར་རྡུལ་ཕྲན་མེད་ཟེར་གྱི་ཡོད་པ། འོ་དེ་ནང་བཞིན་གྱི་ཆགས་འགྲོ་གི་རེད། ད་མྱུ་གུ་ཡང་ཧ་ཅང་ནས་དུས་ཏོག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 ་ཅིག་མ་གཏོགས་མེད་པ་ཡིན་ཙང་སོ་སོ་སྐྱེ་བོ་གི་མངོན་སུམ་གྱི་ཡུལ་དུ་འགྱུར་ཡས་རྩ་ནས་ཡོད་མ་རེད། རེད་པས། རྡུལ་ཕྲ་མོ་འདི་ཚོ་སོ་སོ་སྐྱེ་བོ་གི་མངོན་སུམ་ཡུལ་དུ་འགྱུར་ཡས་མེད་ཟེར་གྱི་ཡོད་རེད་པ། དབང་ཡིན་དེ་ཕྱིར་རྡུལ་ཕྲན་མེད་ཟེར་དེ་ག་ཚོད་རེད། ད་མྱུ་གུ་དུས་སྐད་ཅིག་གཉིས་པ་མི་སྡོད་ཟེར་དེ་ཡོད་རེད་ཡོད་མ་རེད་གོ། ཡོད། ཡོད་པ་ཡིན་ན་ཨ་ནི་སྐད་ཅིག་ག་ཚོད་བར་དུ་ཡོད་དགོས་རེད་གོ། སྐད་ཅིག་དང་པོ་ལ་ཡོད། སྐད་ཅིག་གཉིས་པ་ལ་ཡོད། སྐད་ཅིག་གསུམ་པ་ལ་ཡང་ཡོད། མྱུ་གུ་སྐད་ཅིག་དང་པོ་དེ་མྱུ་གུའི་བྱེ་བྲག་ཨེ་ཡིན། མྱུ་གུ་སྐད་ཅིག་གསུམ་པ་དེ་མྱུ་གུའི་བྱེ་བྲག་ཨེ་ཡིན། བྱེ་བྲག་ཡིན་ན་གཅིག་དེ་བྱེ་བྲག་ལ་རྗེས་སུ་འགྲོ་དགོས་རེད་བ། གཅིག་དེ་བྱེ་བྲག་ལ་རྗེས་སུ་འགྲོ་དགོས་ཏེ་སྐད་ཅིག་གསུམ་ཀ་ལ་རྗེས་སུ་འགྲོ་དགོས་རེད་བ། ཨ་ནི་གསུམ་ཀའི་དུས་སུ་ཡོད་དགོས་རེད། སྐད་ཅིག་གཉིས་པ་མི་འདོད་པ་ཡིན་ཟེར་དེ་ག་རེ། སྐད་ཅིག་གཉིས་པ་མི་གནས་པ་དེ་ལ་མི་འདོད་པ་ཟེར་གྱི་རེད་དང་། གཞན་གྱིས་ཟེར་གྱི་རེད། མི་གནས་ཕྱིར་དང་ཟེར་དུས་མ་དེ། རང་གི་ངོ་བོ་ལ་མི་གནས་ཕྱིར་དང་ཟེར། མི་གནས་པ་ཟེར་བཤད་ཚར་བ་གོང་དུ། དེ་ཟེར་དུས་མ་དེ་ཐ་མ་ཚིག་འགྲེལ་དེ་ལས། གཅིག་ལ་མ་འགགས་པ་ནི་ཟེར་ཏེ་ད་ལྟ་བ་དེ་རེད་པ། སྐད་ཅིག་མ་ཡིན་པས་ཟེར། སྐད་ཅིག་མ་ཡིན་ཟེར་ཙང་རང་གི་ངོ་བོ་ལ་དུས་གཉིས་པར་མི་གནས་པའི་ཕྱིར་ཟེར། རང་གི་ངོ་བོ་ལ་མི་གནས་ཕྱིར་དང་ཟེར་ཏེ་ཚིག་འགྲེལ་རེད་པ། རང་གི་སྐད་ཅིག་མ་ཡིན་པས་རང་གི་ངོ་བོ་ལ་དུས་གཉིས་པར་མི་གནས་པའི་ཕྱིར་ཟེར། དུས་གཉིས་པར་མི་གནས་ཏེ། སྐད་ཅིག་མ་ཡིན་པའི་ཕྱིར་ཟེར་བ་རེད། དུས་གཉིས་པར་མི་གནས་པ་ཡིན་ཙང་དུས་གཉིས་པར་མེད་པར་ཐལ། མི་གནས་པའི་ཕྱིར། གནས་པ་དང་ཡོད་པ་གཅིག་པ་མ་རེད་པས། གནས་པ་དང་ཡོད་པ་གཅིག་པ་རེད། གནས་པ་དང་ཡོད་པ་གཉིས་ཁ་ཁ་བཞག་དགོས་རེད། ཡོད་ན་གནས་དགོས་རེད་བ། མི་གནས་ན་མེད་དགོས་རེད་བ། འགྱུར་མེད། འདུ་བྱེད་གསུམ། འགྱུར་མེད་ནི་གནས་པ་དེ་མ་ཡིན། འགྱུར་མེད་པ་གནས་པ་ག་ཅང་མི་འདུག་འགྱུར་མེད་པ་གནས་པ་ཡིན་ན་རྟག་པ་རེད་འགྲོ། དེ་ལྟ་ཉན་དགོས་དུས་བཟོ་ལ་འདི་འདྲ་བཤད་དགོས་དོགས་པ་བྱེད་མི་འདུག་ཁོ་རྟག་པ་མ་ཡིན་པའི་ཕྱིར། དེ་མ་རྣམ་འགྲེལ་ག་ཅི་ཚེ་ལས་ང་ཅི་རྒྱག་བཞག་ཡོད། རྣམ་འགྲེལ་ནང་ལ། དེ་རྩ་ཤེ་ཊཱིཀ་ཆེན་ནང་ཟེར་དང་། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་མི་གནས་ཟེར་ཏེ། རང་གྲུབ་དུས་དེ་ལ་ནི་ཡུད་ཙམ་30ཡོད་པ་ཡིན་ན་ཡུད་ཙམ་30བར་དུ་རང་གྲུབ་དུས་དེ་རེད། ད་དུས་གཉིས་པ་ཟེར་དེ་ཡུད་ཙམ་30དེ་རྫོགས་ནས་ནི་དུས་གཉིས་པ་ཆགས་པ་ཡིན་ཟེར་གྱི་རྩ་ཤེ་ཊཱིཀ་ཆེན་ནང་དེ། སྐྱེ་འཇིག་གནས་གསུམ་བཀག་པའི་ཁ་ཐུག་དེ་ཡིན་པས་རང་གི་འདོད་པ་དེ་མིན་ནོ། ཨོ་དེ་ཁ་ཐུག་དེ་བ་ཅི་ལ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་མི་གནས་ཟེར་ཏེ་དེ་འདྲ་ཅིག་ལ་ཅིག་གསུངས་ཡོད་ཀྱི་འདུག་སྐད་ཅིག་མ་དེ་དཔེར་ན་ཡུད་ཙམ་30བར་དུ་གནས་མཁན་གྱི། ཉི་མ་གཅིག་བར་དུ་གནས་མཁན་སྐད་ཅིག་མ་ཡིན་ན་ཉི་མ་གཅིག་པོ་དེ་ཁོ་རང་རང་གྲུབ་དུས་དེ་རེད། ད་ཉི་མ་གཅིག་པོ་དེ་རྫོགས་ནས་དེ་ནས་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་མི་གནས་ཟེར་ཏེ། དེ་གྲུབ་པ་རེད་ཟེར་དེ་ཡིན་དགོས་ཡ་འདྲ་བྱས་འདུག་དེ་ངོ་མ་བྱེད་ཀྱི་ཡིན་ན། དེ་མ་ཟེར་བའི་ཆེད་སྐད་ཅིག་མ་གཅིག་མ་གཏོགས་མི་གནས་ཟེར་ན་ཨ་ནི་ཉི་མ་གཅིག་པོ་དེ། ད་རེས་ཉི་མ་གཅིག་ཡོད་རེད་བ། ད་རེས་ཉི་མ་གཅིག་དེ་ནི། ཐོ་རངས་དང་པོ་ཤར་དུས་སྐབས་ལ་ཉི་མ་གཅིག་པོ་དེ་ཡོད། ཡང་ནམ་ལངས་ཚེ་དེ་ཉི་མ་གཅིག་པོ་དེ་མེད། དེ་སུ་ཁོ་གཅིག་རེད་བ། ཨ་ནི། ད་རེས་དཔེར་ན་ཚེས་པ་ག་ཚོད་ནི་གཅིག་རེད་བ། ཚེས་པ། ཚེས་པ་ཡོད་རེད། ཚེས་པ་གནམ་གང་ཡིན་མིན་འདྲ་འདུག་ད་གིན་ཁྱེད་རང་ཚོ། གནམ་གང་ཡོད་རེད་བ། གནམ་གང་ཡོད་ནི་ནམ་ལངས་ནས་བཟུང་སྟེ་ནམ་མ་ལངས་གོང་ནས་རེད་བ། སྐྱ་རེངས་ཤར་དུས་སྐབས་ལ་དེ་ནས་འགོ་བཙུགས་རེད་བ། ད་འགོ་མཚན་མཐའ་རྫོགས་དགོས་རེད་བ། མཚན་མོ་མཐའ་ཡི་སྐད་ཅིག་མ་དེ་རྫོགས་ནས་ནི་ཁོ་ཉིན་ཞག་གཅིག་རྫོགས་རེད་བ། ད་ཉིན་ཞག་གཅིག་པོ་དེ། ཐོ་རངས་ནས་འགོ་བཙུགས་ནས་མཚན་མོ་མཐའ་ཡི་སྐད་ཅིག་མ་མ་རྫོགས་ཀྱི་བར་དུ་ཉིན་ཞག་གཅིག་པོ་དེ་རེད། ཡང་ཉིན་ཞག་གཅིག་པོ་དེ་ཐོ་རངས་ཤར་ཚར་དུས་ཉིན་ཞག་གཅིག་པོ་དེ་རྫོགས་འགྲོ་ཟེར་ན། དེ་རྫོགས་འགྲོ་བ་ཡིན་ན་ཨ་ནི་ད་རེས་ཚེས་པ་ག་ཚོད་རེད་ཟེར་ན། ད་རེས་གནམ་གང་རེད་ཟེར་བཤད་ཡ་མ་རེད་ད་ལྟ། ད་ལྟ་ཚེས་པ་ག་ཚོད་རེད་ཟེར་ན་ད་རེས་གནམ་གང་མ་རེད། གནམ་གང་མ་ཡིན་པ་ད་གནམ་གང་དེ་ཐོ་རངས་དང་པོ་ཤར་དུས་རྫོགས་ཚར་རེད། ཨོ་རྩ་ཤེ་ཊཱིཀ་ཆེན་ནང་གསུངས་ཡ་དེ་དེ་རེད། ཉི་མ་གཅིག་ཡིན་ན་ཉི་མ་གཅིག་གི་སྐད་ཅིག་མ་ག་ཚོད་ཡོད་པ་ཡིན་ན་དེ་ཡོད་ཚད་དེ་ཁོ་རང་གྲུབ་པའི་དུས་དེ་རེད། ཡང་དེ་ག་རེ་ཟེར་ང་ཚོ་དེ་ལྟོས་གྲུབ་ཀྱི་རིགས་པ་ཟེར་གྱི་བ། ལྟོས་པའི་ངེས་པ་འགོག་པ་དང་ངེས་པའི་ལྟོས་པ་འགོག་པ་ཟེར་གྱི། ཞེས་མ་གི་ཐར་ལམ་གསལ་བྱེད་ཀྱི་སྐད་ཅིག་མ་སྒྲུབ་ཡ་དེ་ག་རེ་རེད། འོ་དེ་ལ་སྐད་ཅིག་མ་ལྔ་ཡི་བར་དུ་གནས་མཁན་གྱི་ འདུ་བྱེད་ཅིག་ཡོད་ཟེར་གྱི་འདུག་ན་ནི་དེ་ལ་དྲི་བ་དྲིས་ནས་ནི་སྐད་ཅིག་མ་དང་པོའི་དུས་སུ་ཡོད་དམ་མེད། སྐད་ཅིག་མ་གཉིས་པའི་ཡོད་དམ་མེད་ཟེར་དྲི་བ་དྲིས་འགྲོ་དུས་ཡང་ད་ལྟ་དེ་ཞི་འགྲོ་གི་རེད། ད་ལྟ་ཉི་མ་གཅིག་པུ་དེ་ནི་ཐོ་རངས་ནས་བཟུང་སྟེ་མཐའ་ཡི་སྐད་ཅིག་མ་མང་ཙམ་ཡོད་ཟེར་དེ་ཡང་ཞི་འགྲོ་གི་ཟེར། སྐད་ཅིག་དང་པོ་ལ་ནི་དེ་ཡོད་རེད་དང་སྐད་ཅིག་གཉིས་པ་ནི་ཡོད་རེད་ཟེར་དུས་སུ་སྐྱེས་པ་རེད་པ། དེ་བྱས་ཏེ་ཁོ་ལ་ནི་སྐད་ཅིག་མ་ཟེར་དེ་སྐད་ཅིག་གཅིག་མ་གཏོགས་མི་གནས་པའི་བཟོ་ལྟ་རེད་ཅེས་ཆགས་འདུག་དེ་ཆགས་ཀྱི་རེད་པ། ང་རང་ཚོ་ཟླ་བ་གཅིག་ཟེར་དུས་ཉི་མ་30་རེད། ཉི་མ་30་ཆ་ཤས་དུ་ཐུབ་པའི་ཟླ་བ་གཅིག་པུ་དེ། ཚེས་པ་1་ལ་ཡོད་རེད། ཚེས་པ་2་ལ་ཡོད་རེད། ཚེས་པ་3་ལ་ཡོད་རེད་ཟེར་ན། ཨོ་ཙི་བྱེད་དུས་དེ་ཡང་ཁོ་སྐད་ཅིག་མ་གཅིག་མ་གཏོགས་རྩ་ནས་མེད་པ་ཆགས་འགྲོ་གི་རེད། ད་མེད་པ་ཆགས་འགྲོ། ཨོ་དེ། ཡིག་ཆ་འགའ་ཞིག་འགའ་ཞིག་ལ་ཡོད། དེའི་ཁ་ཐུག་དེ་ནི་རང་གྲུབ་དུས་སྐད་ཅིག་གཉིས་པ་མི་གནས་ཟེར་ཏེ། ཨ་ནི་སྐད་ཅིག་མ་ལྔ་ཡི་བར་དུ་གནས་མཁན་གྱི་འདུ་བྱེད་ཅིག་ཡོད་རེད་བ། དེ་ག་འདྲ་རེད་ཟེར་ན་དེ་དཔྱད་པ་ཅིག་བྱས་བཞག་སྟེ། དེའི་ཁ་ཐུག་དེ་དཔྱད་པ་ཅིག་བྱས་བཞག་དེ་གཉིས་པ་མི་འདོད་པའི་དུས་གསུམ་གྱི་ཆོས་རྣམས་ལ་ངོ་བོ་ཉིད་མེད་པར། ངོ་བོ་ཉིད་མེད་ཅེས་པའོ་ཟེར། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་ཟེར་ཏེ་དེ་ལྟ་བུ་ཅིག་ལ་དགོངས་པ་རེད། མ་འོངས་པའི་ཆོས་རྣམས་རང་དབང་དུ་སྐྱེ་བ་མེད་པས་ངོ་བོ་ཉིད་མེད་པ་ཟེར། འདས་པའི་ཆོས་རྣམས་ལ་བཅར་ནས་སླར་ཡང་སྐྱེ་བ་མེད་པ། ད་ལྟ་བའི་ཆོས་རྣམས་ལ་རང་གྲུབ་དུས་སྐད་ཅིག་གཉིས་པ་སྐྱེ་བ་མེད་པ་ཟེར། ཨོ་ཏོ་སུ་བྱས་ནས་དེ་ལ་དགོངས་བྱས་ནས་ནི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་རེད་ཟེར་ནས། ག་རེ་ཟེར་དགོས་ཡིན་ན་མདོ་སྡེ་རྒྱན་བཤད་ཚུལ་དེ་གཅིག་དེ་ཡིན་པ་རེད་ད། ཞེས་པའོ་ཟེར། གཞན་ནི་གཟུང་འཛིན་རྫས་ཐ་དད་དུ་ཞེན་པའོ་ཟེར། གཞན་ནི་གཟུང་འཛིན་རྫས་ཐ་དད་དུ་ཞེན་པའོ་ཟེར་དེ་གཞན་དེ། གཞན་དུ་ཞེན་པ་ལྟར་ཟེར་དེ་ཡིན་པ་རེད། ཀུན་བཏགས་ཀྱི་མཚན་ཉིད་གཞན་དུ་ཞེན་པ་ལྟར་ཟེར་དེ། གཟུང་འཛིན་རྫས་ཐ་དད་དུ་ཞེན་པ་ལྟར་ཟེར་དེ་ཡིན་པ་རེད། ཇི་ལྟར་ངོ་བོ་ཉིད་མེད་པ་དེ་ལྟར་མ་སྐྱེས་པ། མ་སྐྱེས་པའི་ཕྱིར་དེ་ལྟར་མ་འགགས་པ། ཞེས་སོགས་སྔ་མ་སྔ་མ་རྒྱུ་མཚན་དུ་བྱས་ནས་ཕྱི་མ་ཕྱི་མ་སྒྲུབ་པ་ནི་དེ་ཉིད་ལས། ཕྱི་མ་ཕྱི་མའི་རྟེན་ཡིན་པས་ངོ་བོ་ཉིད་ནི་མེད་པ་ཡི། སྐྱེ་མེད་འགག་མེད་གཟོད་ནས་ཞི། རང་བཞིན་མྱ་ངན་འདས་པར་འགྲུབ། ཞེས་གསུངས་ཏེ་བཤད་ཟིན་ཏོ། ད་ངོ་བོ་ཉིད་མེད་པ་ལ་བརྟེན་ནས་སྐྱེ་བ་མེད་པ། སྐྱེ་བ་མེད་པ་ལ་བརྟེན་ནས་འགག་པ་མེད་པ། དེ་ལ་བརྟེན་བྱས་ནས་གཟོད་མ་ནས་ཞི་བ། དེ་ལ་བརྟེན་བྱས་ནས་ནི་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པའོ་ཟེར། ཨོ་ཙི་སུ་ཅིག་འགྲུབ་པ་དེ་གོང་དུ་བཤད་ཚར་བ་རེད། ཡང་དེ་ནས་མདོ་སྡེ་རྒྱན་ཚིག་དེ་རེད། ཐོག་མ་དང་ནི་དེ་ཉིད་གཞན་ཉིད་དང་། རང་གི་མཚན་ཉིད་རང་དང་གཞན་དུ་འགྱུར། ཀུན་ནས་ཉོན་མོངས་པ་དང་ཁྱད་པར་ལ། སྐྱེ་བ་མེད་པའི་ཆོས་ལ་བཟོད་པར་བཤད་ཟེར། སྐྱེ་བ་མེད་པའི་ཆོས་ལ་བཟོད་པར་བཤད་ཟེར་ཏེ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་ཁྱད་ཆོས་བརྒྱད། ཆོས་ཅན་བརྒྱད་བཤད་ཡིན་པ་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་ཆོས་རྣམས་ཀྱི་སྐྱེ་བ་མེད་ཚུལ་བཤད་དོ། དེ་ནི་ཐོག་མ་དང་འཁོར་བ་ལ་ཐོག་མའི་སྐྱེ་བ་མེད་པ་དང་། དེ་ཉིད་ནི་སྔ་མ་སྟེ་ཆོས་གང་སྔར་སྐྱེས་པ་དེ་དག་སླར་དེ་ཡི་ངོ་བོ་སྐྱེ་བ་མེད་པ་དང་ཟེར། ཐོག་མ་དང་ནི་ཟེར། དེ་ཉིད་ཟེར། གཞན་ཟེར་དེ་ཡིན་ན་དེ་ཡིན་པ་རེད། གཞན་ནི་ཕྱི་མ་སྟེ་སྔར་མེད་པའི་རྣམ་པ་མི་སྐྱེ་བས་འགྲེལ་པ་བཤད་དོ། དེ་ཡི་དོན་ནི། འཁོར་བ་ལ་སྔར་མེད་པའི་སེམས་ཅན་མི་སྐྱེ་བ་དང་། དེ་ཐོག་མ་དང་ཟེར་དེ་ཡིན་པ་རེད། སྔར་མེད་པའི་སེམས་ཅན་མི་སྐྱེ་བ་དང་། སྔར་འགགས་པ་དང་རིགས་མཐུན་པའི་སྐྱེ་བ། ཆོས། སྔར་མེད་པ་མི་སྐྱེ་བ་ལ་དབུ་མ་སྣང་བ་བཤད་དོ། དེ་ནས་ཐོག་མ་དང་ནི་དེ་ཉིད་གཞན་ཉིད་དང་ཟེར། རང་གི་མཚན་ཉིད་རང་དང་གཞན་དུ་འགྱུར་ཟེར་ཚེ་རང་གི་མཚན་ཉིད་ཟེར་ནི་དེ་ན་རང་མཚན་ནི་ཀུན་བཏགས་ལ་སྟེ། དེ་ལ་ནམ་ཡང་སྐྱེ་བ་མེད་དོ་ཟེར། རང་གི་མཚན་ཉིད་མི་སྐྱེ་བ་ཟེར་ཏེ། རང་མི་སྐྱེ་བ་ནི་གཞན་དབང་ལའོ་ཟེར། རང་དབང་དུ་མི་སྐྱེ་བ་དེ་རང་དང་ཟེར། གཞན་འགྱུར་གྱི་སྐྱེ་བ་མེད་པ་ནི་ཡོངས་གྲུབ་ལའོ་ཟེར། ཀུན་ནས་ཉོན་མོངས་པ་དང་ཟེར་ཏེ་ཀུན་ནས་ཉོན་མོངས་མི་སྐྱེ་བ་ནི་ཟད་པར་ཤེས་པ་ཐོབ་པ་ལའོ་ཟེར། ཁྱབ་པ་དང་སྐྱེ་བ་མེད་པ་ནི་དེ་ནི་ག་རེ་ཟེར། ཆོས་སྐུ་ལའོ་ཟེར་བས། སངས་རྒྱས་ཀྱི་ཆོས་སྐུ་ལའོ་ཟེར་ཡིན་པ་རེད། སངས་རྒྱས་ཀྱི་ཆོས་སྐུ་ལའོ་ཟེར་བ་དང་བཅས་ཀྱིས་ནི་སྐྱེ་བ་མེད་པའི་ཆོས་ལ་བཟོད་པ་ཞེས་དེ་ཡིན་ན། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྐྱེ་བ་མེད་པ་ཟེར་འགག་པ་མེད་པ་ཟེར་ནས་དེ་ཏོག་ཙམ་བཤད་ལ་དགོངས་གཞི་དེ་འོ་ཏོག་ཙམ་རྒྱས་པོ་དེ་བཞག་པ་རེད། ཐོག་མ་ཟེར་དེ་ཡིན་ན། ཨ་ནི། འཁོར་བ་ལ་ཐོག་མེད། ཐོག་མེད་སྐྱེ་བ་མེད་པ་ཟེར། འཁོར་བ་ལ་ཐོག་མ་མེད་ཟེར་དེ་ཡིན་པ་རེད། ཐོག་མེད་སྐྱེ་བ་དེ་འདྲ་ཅིག་རེད་ཟེར་ནས་ཅིག་བཞག་ཡ་ཡོད་མ་རེད་ཟེར། ཐོག་མ་དང་ནི་ཟེར། དེ་ཉིད་ཟེར་དེ་སྔ་མ་དེ་ཆོས་གང་སྔར་བྱས་པ་དེ་དག་སླར་སྐྱེ་བ་མེད་པ་ཟེར་དེ་འདས་པ་དེ་ཡིན་པ་རེད། སྐྱེས་ཟིན་པ་དེ། སྐྱེས་ཟིན་པ་དེ་སླར་ཡང་སྐྱེ་མི་དགོས་པ་དེ་དེ་ཉིད་ཟེར་ཡིན་པ་རེད། གཞན་ཟེར་དེ་སྔར་མེད་པའི་རྣམ་པར་མི་སྐྱེ་བ་དང་། སྔར་མེད་པའི་རྣམ་པར་མི་སྐྱེ་བ་ལ་འགྲེལ་པ་བཤད་དེ་ཟེར་དེ། རྒྱ་ནག་གི་འགྲེལ་ཆེན་དེ་ཡིན་པ་རེད། དེ་བཤད་པ་རེད། འོ་རེད། འགྲེལ་པ་བཤད་ཟེར་དེ་དེ་མ་རེད། ད་འགྲེལ་པ་དེ་དེ་རེད། སློབ་དཔོན་དབྱིག་གཉེན་གྱི་འགྲེལ་པ་དེ་རེད། འགྲེལ་པ་བཤད་དོ་ཟེར། དེའི་དོན་དེ་ནི་བཤད་དུས་སྐོར་ལ་འཁོར་བ་ལ་སྔར་མེད་པའི་སེམས་ཅན་མི་སྐྱེ་བ་དང་ཟེར། སྔར་མེད་པའི་སེམས་ཅན་སྐྱེ་མ་རེད་ཟེར། འགྲེལ་པ་བཤད་དོ་ཟེར། སྔར་མེད་པའི་རྣམ་པར་མི་སྐྱེ་བ་ཟེར། དེ་ནས་སྔར་འགགས་པ་དང་ཟེར། རིགས་མཐུན་པ་སྐྱེ་བའི་ཆོས་སྔར་མེད་པ་མི་སྐྱེ་བ་ལ་དབུ་མ་སྣང་བ་བཤད་དོ། དབུ་མ་སྣང་བ་ལས་དེ་ལྟ་བུ་བཤད་ཡིན་པ་རེད། སྔར་འགགས་པ་དང་རིགས་མཐུན་པ་སྐྱེ་བའི་ཆོས་སྔར་མེད་པ་མི་སྐྱེ་བ། སྔར་མེད་པའི་སེམས་ཅན་མི་སྐྱེ་བ་ཟེར་དེ་ཅི་བཞག་སྔར་འགགས་ཟིན་པའི་དེ་དང་རིགས་མཐུན་པའི་སྐྱེ་བ། ཆོས་དེ་སྔར་མེད་པ་མི་སྐྱེ་བ། རང་མཚན་ནི་ཀུན་བཏགས་ལ་བྱེད། རང་ཟེར་དེ་ཡིན་ན་གཞན་དབང་བྱེད། གཞན་དུ་འགྱུར་ཟེར་དེ་ཡོངས་གྲུབ་བྱེད། ཀུན་ནས་ཉོན་མོངས་པ་ཟེར་དེ་ཡིན་ན་ཟད་པ་ཤེས་པ། དགྲ་བཅོམ་པའི་གོ་འཕང་ཐོབ་ཚར་སོང་ན་དེའི་རྒྱུད་ལ་ནི་ཉོན་མོངས་སྐྱེ་ཡ་ཡོད་མ་རེད་ཟེར་དེ་ཡིན་པ་རེད། ཁྱབ་པ་ལ་སྐྱེ་བ་མེད་པ་ཟེར་དེ་ཆོས་སྐུ། སངས་རྒྱས་ཀྱི་ཆོས་སྐུ་དེ་ལ་ནི་སྐྱེ་བ་མེད་པ་ཟེར་ནས། འོ་དེ་འདྲ་ཡོད་དེ་ནི། ངོ་བོ་ཉིད་མེད་ལུགས་དང་སྐྱེ་བ་མེད་ཚུལ། དེ་བཞིན་འཆད་པ་ནི་ཆོས་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་ཅིང་སྟོང་པ་དང་། འདུ་བྱེད་རྣམས་ལ་དོན་དམ་པར་སྐྱེ་བ་མེད་པར་བཤད་པ། སྒྲ་ཇི་བཞིན་པར་མི་འདོད་པའི་ལུགས་སོ། འདུ་བྱེད་རྣམས་ལ་དོན་དམ་པར་སྐྱེ་བ་མེད་ཟེར་མཁན་དེ་དང་། ཆོས་ཐམས་ཅད་ངོ་བོ་ཉིད་མེད་ཟེར་མཁན་དེ། དེ་ཚོ་གི་དགོངས་གཞི་ལ་བཞག་པ་རེད་ཟེར། དེ་ཚོ་སྒྲ་ཇི་བཞིན་པ་མ་རེད། དེ་འདྲ་ལ་དགོངས་བྱས་ནས་གསུངས་པ་རེད་ཟེར། དེ་ལ་དེ་ནི་ག་རེ་ཟེར་འདུག་དུས་གསུམ་རེད་པ། དུས་གསུམ་གྱི་ཆོས་ལ་ངོ་བོ་ཉིད་མེད་ཚུལ་གྱིས་ད་ལྟ་བ་མ་གཏོགས་པ་དང་། བྱེད་པས་བཤད་པ་བཞི་གྱིས་ངོ་བོ་ཉིད་མེད་ཚུལ་སྔ་མ་གཉིས་ནི་ཉན་ཐོས་སྡེ་གཉིས་ཀ་དང་ཐུན་མོང་བའོ་ཟེར། དུས་གསུམ་གྱི་བཤད་ཡས་དེ་ཡིན་ན།